ཤིང་གི་ལོག་རྟོག་འགོག་ཚུལ། ཤོག་གུ་56ནས་གཟིགས་ཤོག་བ། 56ནས། ཨ་ནི་ཁ་སང་རྟགས་གསལ་བཏང་མཁན་དེ་ཚོ་སྤྲད་དེ་གང་ལྟར་ཁ་ཅིག་འགོག་ཚུལ་ལབ་ཡ་དེ་རེད། ད་རིང་ཤོག་གུ་གསར་པ་ལེན་མེད་ན་འོ་དེ་རེད། ཨང་ཀི་ཏོག་ཙམ་འགྱུར་བ་འགྲོ་ཡི་གི་ད་ཡིན་ད། ཡ། བཞི་པ། ལུགས་གཞན་གྱི་ལོག་རྟོག་འགོག་ཚུལ་དང་དོགས་གཅོད་ནི་བྱས། ད་འདི་ག་རེ་ཟེར་གྱི་ཡོད་རེད་ལབ་ན། མདོ་སྡེ་པའི་གི་ལུགས་གཞི་བཞག་བྱེད་ཡོང་དུས། མདོ་སྡེ་པ་མ་ཡིན་མཁན་གྱི་ལུགས་གཞན། དཔེར་ན་བྱེ་བྲག་སྨྲ་བའི་ལུགས། ཨ་ནི་དབུ་མ་པ་སེམས་ཙམ་པའི་ལུགས་དེ་ཚོ་གྲས་དེ་ལ་ཨ་ནི་འགོག་སྟངས་དང་ཨ་ནི་དོགས་གཅོད་ཟེར་བ་རེད། ད་འདི་ནང་ནས་ད་སེམས་ཙམ་པ་དང་དབུ་མ་པ་ལ་ད་ཞེ་པོ་ཅིག་བཏང་ཡ་ཡོད་མ་རེད། ད་ཁོང་རང་མདོ་སྡེ་པ་དེ་བྱུང་བའི་སྐབས་ལ་འདས་པ་དེ་གཙོ་བོ་བྱེ་བྲག་པ་རེད་བ། བྱེ་བྲག་སྨྲ་བ་དེ་རེད་བ། དེ་ཡིན་དུས་ད་བྱེ་བྲག་སྨྲ་བ་ལ་ཨ་ནི་འགོག་སྟངས་དེ་ཏོག་ཙམ་ཐོན་ཡོང་གི་རེད། ད་འདི་ནས་མར་ཅིག་འགྲོ་ན། མདོ་སྡེ་པས་ཁ་ཅིག་འགོག་ཚུལ་ལ་དུ་མ་ཡོད་པ་ལས། ཐོག་མར་བྱེ་སྨྲ་ཡིས་ཟེར་དུས་བྱེ་བྲག་སྨྲ་བ། བྱེ་བྲག་སྨྲ་བས་སྒྲོ་བཏགས་པའི་ལོག་རྟོག་འགོག་ཚུལ་གཙོ་ཆེ་འགའ་ཞིག་ཞུ་ན། ད་དེ་རེད། དང་པོ། ཤེས་བྱ་ཐམས་ཅད་དངོས་པོར་འདོད་པ་དགག་པ། ད་དྲན་གྱི་འདུག་བ། ཁྱེད་རང་ཚོ་བྱེ་བྲག་སྨྲ་བ་སློབ་སྦྱོང་བྱས་ཚར་ཡིན་ཙང་། བྱེ་བྲག་སྨྲ་བ་ཚོ་གིས་ག་རེ་ཟེར་གྱི་ཡོད་རེད་ལབ་ན། ཤེས་བྱ་ཐམས་ཅད་དངོས་པོ་ཡིན་ལབ། ད་ཁ་སང་ལབ་སོང་བ། ཤེས་བྱ་ཐམས་ཅད་དངོས་པོ་ཡིན་ལབ་སོང་བ། རྟག་པ་ཡང་རྟག་པའི་དངོས་པོ་ཡིན་ནས་ཅིག་གསུངས་སོང་བ། ད་འདི་འདྲས་ཟེར་ཡོང་དུས་མདོ་སྡེ་པའི་གི་རྩ་བ་ཉིད་ནས་འགྲིག་གི་མི་འདུག་ལབ། ད་ཤེས་བྱ་ཐམས་ཅད་དངོས་པོ་ཡིན་ལབ་ན་འགྲིག་གི་མི་འདུག་ལབ་རེད། མདོ་སྡེ་པ་ཁོ་རང་གི་རང་ལུགས་ང་ཚོ་སློབ་སྦྱོང་བྱས་ཚར་ཡིན་པ། མདོ་སྡེ་པ་རང་ལུགས་ལ་ཤེས་བྱ་ལ་དབྱེ་ན་རྟག་དངོས་གཉིས་ལབ་ཡོང་དུས། ཤེས་བྱ་དེ་སྤྱི་བྱས། དེའི་བྱེ་བྲག་ལ་རྟག་པ་དང་དངོས་པོ། སྤྱི་མཚན་དང་རང་མཚན། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་འདུག་སེ་འགྲོ་གི་ཡོད་དུས། རྟག་པ་དང་དངོས་པོ་ཟེར་དངོས་པོ་དེ་བྱེ་བྲག་རེད་བ། རེད་སོང་ང་། ཤེས་བྱ་ཚང་མ་ཨ་ནི་དངོས་པོ་ཡིན་ལབ་ན་ཨ་ནི་བདེ་པོ་ཡོད་མ་རེད། དེ་ཡིན་ཙང་དེ། དང་པོ་ཤེས་བྱ་ཐམས་ཅད་དངོས་པོར་འདོད་པ་དགག་པ་ནི། ཤེས་བྱ་ཐམས་ཅད་དངོས་པོ་ཡིན་པས། བྱེ་བྲག་སྨྲ་བ་ཁྱོད་རང་ལྟར་ན་ཤེས་བྱ་ཐམས་ཅད་དངོས་པོ་ཡིན་ཙང་དོན་བྱེད་ནུས་པར་ཐལ་ཟེར། ད་ཤེས་བྱ་ཐམས་ཅད་དོན་བྱེད་ནུས་པ་རེད་པས་ལབ་རེད། དེ་འདོད་ན་ཟེར་དུས་དོན་བྱེད་ནུས་པ་ཡིན་ལབ་ན། རྟག་པ་སོགས་རྒྱུ་འབྲས་རྟེན་འབྱུང་དུ་ཐལ་ལོ་ལབ་པ་རེད་ད། བྱས་ཙང་ད་རྟག་པ་འདི་ཚོ་ཨ་ནི་དོན་བྱེད་ནུས་པ་ཡིན་ལབ་དགོས་ཡ་ཆགས་ཀྱི་རེད་ལབ་ད། རེད་བ། དངོས་པོ་ཡིན། ཤེས་བྱ་ཐམས་ཅད་དངོས་པོ་ཡིན་ན་རྟག་པ་ཆོས་ཅན་དངོས་པོ་ཡིན་པར་ཐལ། དངོས་པོ་ཡིན་ན་རྟག་པ་ཆོས་ཅན་དོན་བྱེད་ནུས་པ་ཡིན་པར་ཐལ། འདོད་ཟེར་ན་ཨ་ནི་རྟག་པ་ཆོས་ཅན་དོན་ག་རེ་བྱེད་ཟེར་ད། ད་དོན་ག་རེ་བྱེད་ཟེར་དུས་རང་གི་འབྲས་བུ་སྐྱེ་བའི་དོན་བྱེད། རང་གི་འབྲས་བུ་སྐྱེ་བའི་དོན་ག་རེ་བྱེད་ཟེར་དུས་ཁྱོད་འཛིན་པའི་ཤེས་པ། རྟག་པ་འཛིན་པའི་ཤེས་པ་སྐྱེ་བའི་དོན་བྱེད། དེ་འདྲ་ལབ་ན། ཨ་ནི་རྟག་པ་འཛིན་པའི་ཤེས་པ་དེ་ཆོས་ཅན་རྟག་པ་ལ་བརྟེན་ནས་སྐྱེ་བར་ཐལ། རྟག་པ་ལ་བརྟེན་ནས་སྐྱེ་ན་རྟག་པ་ལ་བརྟེན་ནས་བྱུང་བར་ཐལ། བྱུང་སོང་ན་ཨ་ནི་རྟེན་འབྱུང་ཡིན་པར་ཐལ། ཡིན་སོང་ན་ད། དབུ་མ་པ་ནང་བཞིན་ཆ་ཤས་རྟེན་འབྱུང་དང་རྟོག་པས་བཏགས་པ་ཙམ་གྱི་རྟེན་འབྱུང་བཞག་ཐུབ་ཀྱི་ཡོད་མ་རེད། སེམས་ཙམ་པ་མན་ཆད་ཚང་མ་རྟེན་འབྱུང་དེ་ཨ་ནི་རྒྱུ་འབྲས་རྟེན་འབྱུང་རེད། དེ་ཡིན་ཙང་རྒྱུ་འབྲས་རྟེན་འབྱུང་ཡིན་པར་ཐལ་བཏང་རེད། རེད་བ། བྱས་ཙང་འདི་ཡིན་དུས་རྟག་པའི་རིགས་ལ་ཨ་ནི་རྒྱུ་དང་འབྲས་བུ་གི་རྟེན་འབྱུང་བཤད་དགོས་ཡ་ཆགས་ཀྱི་འདུག་ཟེར་ནས་ད་སྐྱོན་གཅིག་འདུག་བཏང་ཡོང་གི་རེད། ད་གཉིས་པ། བྱེ་བྲག་སྨྲ་བས་བདེན་གཉིས་འགོག་ཚུལ་ལ་ལ་འདི་རེད་ད། ད་ཡང་མདོ་སྡེ་པའི་གི་བྱེ་བྲག་སྨྲ་བ་ཁོ་རང་གི་བདེན་པ་གཉིས་ཀྱི་འགྲེལ་བཤད་རྒྱག་གི་ཡོད་རེད་དེ། བྱེ་བྲག་སྨྲ་བའི་གི་བདེན་པ་གཉིས་ཀྱི་འགྲེལ་བཤད་དེ་ལ་མདོ་སྡེ་པའི་གི་ལྟ་ཡོང་དུས་སྐྱོན་མཐོང་གི་ཡོད་རེད་ད། བྱས་ཙང་ད་སྐྱོན་ག་རེ་མཐོང་གི་ཡོད་ལབ་ན། གཉིས་པ་བྱེ་སྨྲས་བདེན་གཉིས་འགོག་ཚུལ་ལ། དང་པོ། ཀུན་རྫོབ་བདེན་པ་དང་བཏགས་ཡོད་གཉིས་དོན་གཅིག་ད་བྱེ་བྲག་སྨྲ་བ་ཁྱེད་རང་གིས་ཨ་ནི་བཅོམ་པའམ་བློ་ཡི་ཆ་ཤས་སོ་སོ་བསལ་བ་ན་རང་འཛིན་གྱི་བློ་འདོར་དུ་རུང་བའི་ཆོས་དེ། ཨ་ནི་རང་འཛིན་གྱི་བློ་འདོར་བའི་ཆོས་དེ། ཨ་ནི་ཀུན་རྫོབ་བདེན་པའི་མཚན་ཉིད་བཞག་ཀུན་རྫོབ་བདེན་པ་དང་བཏགས་ཡོད་གཉིས་དོན་གཅིག་ཡིན་ཟེར་ནས་ལབ་ཀྱི་འདུག་བ། ད་ཡང་དོན་དམ་བདེན་པ་དེ་ལ་བཅོམ་པའམ་བློ་ཡི་ཆ་ཤས་སོ་སོ་བསལ་བ་ན་རང་འཛིན་གྱི་བློ་འདོར་དུ་མི་རུང་བ་གི་ཆོས་དོན་དམ་བདེན་པའི་མཚན་ཉིད་དེ་དང་ཨ་ནི་ཅིག་གི་རྫས་ཡོད་གཉིས་དོན་གཅིག་ཡིན་ཟེར་གྱི་འདུག་བ། ད་དེ་ལ་ཡང་རྟགས་གསལ་བཏང་དང་། ཀུན་རྫོབ་བདེན་པ་དང་བཏགས་ཡོད་གཉིས་དོན་གཅིག་དང་དོན་དམ་བདེན་པ་དང་རྫས་ཡོད་གཉིས་དོན་གཅིག་པར་གསུངས་པ་ལྟར་ན། བུམ་པ་ལྟ་བུ་ཀུན་རྫོབ་དང་བཏགས་ཡོད་ཡིན་པ་བཞིན་དུ་གང་ཟག་ཀྱང་ཀུན་རྫོབ་དང་བཏགས་ཡོད་གཉིས་སུ་འཇོག་དགོས་ཀྱི་རེད། ད་འདི་ད་འདོད་སླ་བོ་ཁེལ་གྱི་རེད་བ། བུམ་པ་ཆོས་ཅན་ཀུན་རྫོབ་བདེན་པ་ཡིན་པར་ཐལ་འདོད། བཏགས་ཡོད་ཡིན་པར་འདོད། དེ་ནང་བཞིན་ གང་ཟག་ཆོས་ཅན། ཨ་ནི་བཏགས་ཡོད་ཡིན་པར་ཐལ། ཀུན་རྫོབ་བདེན་པ་ཡིན་པར་ཐལ་ཞིག་བཏང་། ད་དེ་ཡང་འདོད་ལབ་ན། ད་གང་ཟག་བཏགས་ཡོད་ཡིན་ན། ད་གང་ཟག་བཏགས་ཡོད་ཡིན་པ་ག་འདྲས་ཡིན་པ་ནང་བཞིན། ད་གང་ཟག་གང་དུ་བཏགས་ས་གི་ཕུང་པོ། གདགས་གཞི་ཕུང་པོ་རགས་པ་ཅིག་ཡོད་རེད་བ། འོ་དེ་ཡང་དེ་ནི་བཏགས་ཡོད་ཆགས་འགྲོ་གི་རེད། ཕུང་པོ་རགས་པ་དེ་ཡང་བཏགས་ཡོད་བརྗོད་དགོས། ད་ཕུང་པོ་རགས་པ་དེ་བཏགས་ཡོད་བརྗོད་ན་ཕུང་པོ་དེ་ལ་ལྔ་ཡོད་རེད་བ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་ཕུང་པོ་ཡོད་རེད་བ། ད་ཕུང་པོ་ལྔ་པོ། ཕུང་པོ་ལྔ་པོ་དེ་ལ་ཡང་རགས་པ་དང་ཕྲ་བ་ཡོད་དུས། ད་དེ་ནང་ནས་རྣམ་ཤེས་ཁྱེར་འོང་ནས། རྣམ་ཤེས་རགས་པ་དེ་ཡང་ཨ་ནི་བཏགས་ཡོད་ཡིན་པར་ཐལ། འོ་འདུག་སེ་ཕར་ཕྱིན། རྣམ་ཤེས་རགས་པ་དེ་ཡང་བཏགས་ཡོད་བརྗོད་དགོས། དེ་འདོད་ན། རྣམ་ཤེས་རགས་པ་དེ་ཡང་དེར་འདོད་དགོས། དེ་འདོད་ན་ལུགས་འདིར་གང་ཟག་བཏགས་དོན་བཙལ་ན་རྙེད་པའི་མཚན་གཞི་རྣམ་ཤེས་དེ་རགས་པ་ཡིན་པས་བཏགས་ཡོད་དུ་འགྱུར་ལ། དེ་འདོད་ན་དེ་གང་ཟག་བཏགས་དོན་བཙལ་ན་རྙེད་པའི་མཚན་གཞི་གང་ཟག་རྫས་ཡོད་པ་དེ་མ་ཡིན་པར་འགྱུར་བས་དཔྱད་དོ། ནམ་རྒྱུན་ག་རེ་ཟེར་གྱི་ཡོད་རེད་ལབ་ན། གང་ཟག་དེ་ལ་གཉིས་ཡོད་ལབ་རེད་ད། ནང་པ་སངས་རྒྱས་པ་ཡོངས་རྫོགས་ཀྱིས། གང་ཟག་ལ་གཉིས་ག་རེ་བཞག་གང་ཟག་བཏགས་ཡོད་པ་དང་གང་ཟག་རྫས་ཡོད་པ། གང་ཟག་བཏགས་ཡོད་པ་ཟེར་ཡ་དེ་ཕུང་པོ་ལྔ་ལ་བརྟེན་ནས། ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་སྐྱེས་བུ་དེ་བྱས། གང་ཟག་རྫས་ཡོད་པ་ཟེར་ཡ་དེ་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་སྐྱེས་བུ་དེ་བཙལ་ག་འགྲོ་ན་རྙེད་ཡ་དེ་ཟེར་བ་ད། དབུ་མ་རང་རྒྱུད་པ་ག་ས་ནང་པ་ཚང་མ་གིས་ཟེར་ན་འགྲིག་མ་སོང་། ངས་ནོར་ཤག་དབུ་མ་རང་རྒྱུད་པ་མན་ཆད། དབུ་མ་རང་རྒྱུད་པ་མན་ཆད་ཀྱི་ནང་པ་ཡོངས་རྫོགས་ཀྱིས་ཨ་ནི་རང་ངོས་ནས་ཡོད་པ་ཁས་ལེན་དགོས་པ་རེད། རང་ངོས་ནས་ཡོད་པ་ཁས་ལེན་གྱི་ཡོད་པ་ཡིན་ཙང་གང་ཟག་ཟེར་མཁན་དེ་ཡང་རང་ངོས་ནས་ཡོད། ད་གང་ཟག་རང་ངོས་ནས་ཡོད་ན་གང་ཟག་བཏགས་དོན་བཙལ་ན་རྙེད་དགོས་རེད། གང་ཟག་བཏགས་དོན་བཙལ་ན་རྙེད་ཡིན་ན་གང་ཟག་བཏགས་དོན་བཙལ་ན་ག་རེ་རྙེད་ཀྱི་རེད་ཟེར་དུས་རྣམ་པར་ཤེས་པ་དེ་རྙེད་ཀྱི་རེད་ཟེར་ནས་ལབ་ཡོང་དུས། བྱས་ཙང་ཀ་ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་སྐྱེས་བུ་ང་དེ་བཏགས་ཡོད་པ་བྱས། གང་ཟག་བཏགས་ཡོད་པ་བྱས། དེ་འདྲའི་ང་དེ་རང་ངོས་ནས་ཡོད་ན་བཙལ་ན་རྙེད་དགོས་རེད་ཟེར་ནས་ག་རེ་རྙེད་ཟེར་དུས་མཚན་གཞི་ཡིད་ཀྱི་རྣམ་ཤེས་རྙེད་ཟེར། ད་དེ་ལབ་དགོས་རེད་ད། ཧ་གོ་སོང་ང་། ད་མཚན་གཞི་ཡིད་ཀྱི་རྣམ་ཤེས་དེ་རྫས་ཡོད་བཞག་དགོས་རེད་ད། དབུ་མ་རང་རྒྱུད་པ་མན་ཆད་ཀྱི་ལུགས་ལ་གང་ཟག་བཏགས་ཡོད་ཡིན། གང་ཟག་གི་རྒྱུད་ཀྱི་མཚན་གཞི་ཡི་རྣམ་ཤེས་རྫས་ཡོད་ཡིན་ཟེར་ནས་འོ་ད་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་བྱེ་བྲག་སྨྲ་བ་ཁྱོད་རང་བྱས་ཡ་ཡིན་ན་གང་ཟག་རང་ངོས་ནས་གྲུབ་པ་ཡིན་དུས་བཙལ་བཙལ་བཙལ་ནས་མཚན་གཞི་ག་རེ་རྙེད་ཟེར་དུས་རྣམ་ཤེས་དེ་རྙེད་ཟེར་བ། ད་རྣམ་ཤེས་དེ་ཡང་བསམ་བློ་བཏང་བསྡད་མཁན་དེ་རེད་བ། ད་དེ་རགས་པ་ཡིན་པ་ཡིན་དུས་ཙམ་པ། བཏགས་ཡོད་ཆགས་འགྲོ་གི་འདུག་བ། དེ་ཡིན་ཙང་རྫས་ཡོད་བཞག་ཐུབ་ཀྱི་མི་འདུག་ཟེར་ནས་ད་དེ་རེད། རེད་བ། འོ་བྱས་ཙང་དེ་ཡིན་པ་ཡིན་ཙང་། གང་ཟག་གི་མཚན་གཞི་ཡིད་ཀྱི་རྣམ་ཤེས་དེ་ལ་ཁྱོད་རང་གིས་རྫས་ཡོད་ཡིན་ལབ་ཡ་དེ་བཞག་ཐུབ་ས་མ་རེད། ཁྱོད་རང་བྱས་ན་བཏགས་ཡོད་ཆགས་འགྲོ་གི་འདུག་ཟེར་ནས་འོ་ད་རྟགས་གསལ་བཏང་ཡོང་གི་ད། དོགས་པ་བསླང་དགོས་དེ་རེད། དེ་གཅིག་བྱས། ད་དེ་ནས་གཉིས་པ། བྱེ་བྲག་སྨྲ་བས། ད་བྱེ་བྲག་སྨྲ་བ་ཁོ་རང་ཚོ་གིས། ཆོས་མངོན་པ་ཟེར་དུས་ཁུངས་གཏུགས་ས་ཡོད་ན་མེད་ན་དཔེ་ཆ་འདི་རེད་བ། དེ་ཡིན་པ་ཡིན་ཙང་བྱེ་བྲག་སྨྲ་བའི་མངོན་པའི་ཆོས་ལས། གཟུགས་ཅན་རགས་པ་ཆ་ཤས་སིལ་ན་གཟུགས་ཅན་ཕྲ་རབ་ལ་ཐུག་པ་དང་། ཡང་གཟུགས་ཅན་ཕྲ་རབ་ཚོགས་པ་ལས་གཟུགས་ཅན་རགས་པ་གྲུབ་པས་དེ་ལྟ་བུའི་རྡུལ་ཕྲ་རབ་སྟེ་ཟེར་ད། ཡིན་རྒྱུ་ང་ཚོ་འདི་ནང་པའི་ཚན་རིག་ནང་ལ་བཀོད་བཞག་ཡོད་རེད། ནང་པའི་ཚན་རིག་ནང་ལ་ཡོད་རེད། ཡིན་ན་ཡང་བྱེ་བྲག་སྨྲ་བ་ཁོ་རང་གི་འདོད་པ་བྱས་ན་ཁུངས་གཏུགས་ས་ཆོས་མངོན་པ་རེད། དེ་ཡིན་ཙང་ཆོས་མངོན་པའི་ནང་ལ་གཟུགས་ཅན་རགས་པ་དེ་ཚོ་ཆ་ཤས་སིལ་ན་གཟུགས་ཅན་ཕྲ་རབ་ཐུག་འགྲོ་གི་རེད་ཟེར་ནས་གསུངས། གཟུགས་ཅན་ཕྲ་རབ་ཚོགས་པ་ལ་བརྟེན་ནས་གཟུགས་ཅན་རགས་པ་གྲུབ་ཀྱི་རེད་ཟེར་ནས་གསུངས་ཡོང་དུས་ད་ཕྲ་རབ་ཟེར་མཁན་ཅིག་ཁས་ལེན། ད་གཟུགས་ཅན་ཕྲ་རབ་ཟེར་མཁན་དེ་གཟུགས་རྡུལ་ཕྲ་རབ་ཟེར་མཁན་ཅིག་ཁས་ལེན་ན། རྡུལ་ཕྲ་རབ་དེ་ག་འདྲ་རེད་ཟེར་དུས་ཡང་བྱེ་བྲག་སྨྲ་བ་ཁོ་རང་ཚོ་གི་ཁྱད་ཆོས་དྲུག་ཡིན་ན་ཅིག་བཤད་ཡོད་རེད། ད་དེ་ཁྱད་ཆོས་དྲུག་དེ་སྟེ། དང་པོ། རྡུལ་རྣམས་ཀྱི་ནང་ནས་ཕྲ་ཤོས་ཡིན་པ་བྱས། རེད་བ། རྡུལ་རྣམས་ཀྱི་ནང་ནས་ཕྲ་ཤོས་བྱས། ཕྲ་ཤོས་ཡིན་པ་བྱས། གཉིས་པ། གཟུགས་ཅན་རྣམས་ཀྱི་ཐོག་མའི་རྩོམ་གཞི་ཡིན་པ། འདི་ཟེར་གྱི་ཡོད་རེད་ད། རྡུལ་ཕྲ་རབ་དེ། རྡུལ་ཕྲ་རབ་དེ་ཁྱད་ཆོས་དྲུག་ལྡན། རྡུལ་རྣམས་ཀྱི་ནང་ནས་ཕྲ་ཤོས་ཡིན་པ། གཟུགས་ཅན་རྣམས་ཀྱི་ནང་ནས་ཐོག་མའི་རྩོམ་གཞི་ཡིན་པ། ད་འདི་སྒང་ལ་གསུམ་པ་ཆ་མེད་ཡིན་པ། བཞི་པ། གཅིག་ལ་དུ་མས་བསྐོར་ཅིང་ཕན་ཚུན་མ་རེག་པར་གནས་པ། རྡུལ་ཕྲ་རབ་གཅིག་ལ་རྡུལ་ཕྲ་རབ་མང་པོས་སྐོར་ར་བརྒྱབ་ནས་ཡོད་པའི་སྐབས་ལ་ཁོ་ཚོ་རེག་གི་མ་རེད་ལབ་རེད། མ་རེག་པ་ཡིན་པ། ཕན་ཚུན་མ་རེག་པར་གནས་པ། དེ་ནི་དབྱིབས་ཀྱི་ཆ་ནས་ཟླུམ་པོ་ཡིན་པར་འདོད། དེ་ཡང་ཆ་མེད་ཡིན་ཏེ། ད་ཆ་མེད་ཡིན་པའི་རྒྱུ་མཚན་དེ་རང་གི་བདག་ཉིད་དུ་གྱུར་པའི་ཕྱོགས་ཀྱི་ཆ་དང་ཆ་ཤས་མེད། ཕྱིར་རྡུལ་ཕྲ་རབ་ལ་རང་གི་བདག་ཉིད་དུ་གྱུར་པའི་ཕྱོགས་ཀྱི་ཆ་ཡང་བརྩི་ཡ་མེད། ཨ་ནི་ཆ་ཤས་ཡང་བཞག་ཡ་མེད། གཅིག་ལ་དུ་མས་བསྐོར་བ་ཡིན་ཏེ། དབུས་ཀྱི་རྫས་རྡུལ་ཕྲ་རབ་གཅིག་ལ་ཡང་རྡུལ་ཕྲ་རབ་གཞན་གྱིས་མཐའ་བསྐོར་བ་དང་། རྡུལ་ཕྲ་རབ་ཕན་ཚུན་མ་རེག་པ་ཡིན་ཏེ། ད་མ་རེག་ལ་རེད། ད་འདི་བར་དུ་མ་རེག་ཡིན་ལབ་ཡས་འདི་ད་འགྲིག་གི་འདུག་བ། མདོ་སྡེ་པ་གིས་ཁས་ལེན་ར་བ། ད་སྒྲུབ་བྱེད་མར་བཀོད་ཡོང་དུས་མ་རེག་པ་ཡིན་ཏེ། རེག་ན་ནི་ཕྱོགས་ཐམས་ཅད་ཀྱིས་རེག་དགོས་རེད། ཕྱོགས་ཐམས་ཅད་ཀྱིས་རེག་ན་ནི་ཕན་ཚུན་འདྲེས་པར་འགྱུར། ད་ཡང་ཕྱོགས་ཐམས་ཅད་ཀྱིས་རེག་གི་མ་རེད་ལབ་པ་ཡིན་ན། ཕྱོགས་ཐམས་ཅད་ཀྱིས་མ་རེག་ཕྱོགས་ཀྱི་ནང་ནས་ཁ་ཤས་ཅིག་གིས་རེག་དཔེར་ན་ཤར་གྱིས་རེག་ནུབ་ཀྱིས་མ་རེག་ཟེར་དེ་འདྲའི་སྐད་ཆ་བཤད་ན། ཕྱོགས་རེས་རེག་ན་ཆ་བཅས་སུ་ཐལ་བར་འགྱུར། ཡང་གལ་ཏེ་བསགས་པའི་གཟུགས་ཅན་འདི་དག་གིས་རྡུལ་ཕྲ་རབ་རྣམས་ཕན་ཚུན་མ་རེག་ན་ཞིག་པར་འགྱུར་རོ་ཞེ་ན། དེའི་ལན་དུ། རླུང་གིས་བཟུང་བ་དང་རྫས་ཀྱི་མཐུ་ལ་བརྟེན་ནས་ཀྱང་ཕན་ཚུན་འབྲེལ་བས་མི་འཐོར་བར་གནས་པ་ཡིན་ནོ་ཞེས་སྐྱོན་སྤོང་བྱེད་པར་མཛོད་རང་འགྲེལ་ལས་གསུངས། ད་དེ་བར་དུ་བྱེ་བྲག་སྨྲ་བའི་འདོད་པ་དེ་བྱས། ད་འདི་ལ་ཡ་ཨ་ནི་མདོ་སྡེ་པས་ཀྱིས་རྡུལ་ཕྲ་རབ་ཁས་ལེན་པ་ལ་ད་སྐྱོན་མི་འདུག་ད་ཡིན་ན་ཡང་སྐྱོན་འགྲོ་སྟངས་དེ་ཚོ་གྲས་དེ་ལ་དོགས་པ་ལངས། འདི་མི་འཐད་སྙམ་སྟེ། དབུས་ཀྱི་རྫས་རྡུལ་ཕྲ་རབ་ཆ་མེད་གཅིག་ལ་ཡང་རྡུལ་ཕྲ་རབ་གཞན་གྱིས་མཐའ་བསྐོར་བའི་ཚེ། རྡུལ་ཕྲ་རབ་ཕན་ཚུན་རེག་ན་ཕན་ཚུན་འདྲེས་དགོས་པའི་རྒྱུ་མཚན་མི་འདུག་ད། ད་ལྟ་བྱེ་བྲག་སྨྲ་བས་ག་ལ་རེད། ཕན་ཚུན་རེག་ན་ག་རེ་ཟ། ཨ་ནི་འདྲེས་དགོས་འདུག་ལ་རེད་བ། བྱས་ཙང་ད་འདི་ང་ཚོ་དོགས་པ་ཞེ་པོ་འདུག་ལ་རེད། རྡུལ་གཅིག་གིས་གཅིག་ལ་རེག་པ་ཡིན་ན། འདྲེས་འདྲེས་བཏང་དགོས་ག་རེ་རེད། རྦད་དེ་ཁོ་རང་གོ་ས་འདྲེས་དགོས་ཀྱི་རྒྱུ་མཚན་ག་རེ་རེད། འོ་ད་འདི་དོགས་པ་གཅིག་ཡོད་རེད། ཕྱོགས་རེས་རེག་ན་ཆ་ཤས་སུ་ཐལ་བའི་སྐྱོན་ཡོད། དཔེར་ན། ཕྱོགས་རེ་རེ་ལ་རེག་པ་ཡིན་ལབ་པ་ཡིན་ན་རྡུལ་ཕྲ་རབ་ཀྱིས་མཐའ་བསྐོར་ཡོང་དུས་ཕྱོགས་རེ་རེ་ལ་རེག་པ་ཡིན་ལབ་ན། ཨ་ནི་ཆ་བཅས་ཆགས་དགོས་ལབ་ཡ་གི་རྒྱུ་མཚན་འདི་ག་རེ་རེད། ཆ་བཅས་སུ་ཐལ་བའི་སྐྱོན་ག་རེ་བྱས་ནས་ཡོད་རེད། བྱས་ནས་ད་རྩོད་པ་རྩོད་ཀྱི་ཡོད་རེད། ད་དོན་དག་མདོར་བསྡུས་པ་ཡིན་ན། ཨ་ནི་རྡུལ་ཆ་མེད་ཁས་ལེན་པ་ལ་ཁོ་རང་གཉིས་ཀ་གྲུབ་མཐའ་མཐུན་ཡོད་པ་ཡིན་ཙང་སྤྱིར་བཏང་སེམས་ཙམ་པ་ཡན་ཆད་ཀྱིས་བལྟས་ན་ནོར་རེད། རྡུལ་ཆ་མེད་ཁས་ལེན་པ་ཁོ་རང་ནོར་རེད། ཡིན་ན་ཡང་མདོ་སྡེ་པའི་གི་བྱེ་བྲག་སྨྲ་བ་ལ་རྩོད་པ་རྩོད་ཡོང་དུས་བཏང་ཡ་ཡོད་མ་རེད། ཁོ་རང་གཉིས་རྡུལ་ཆ་མེད་ཁས་ལེན་པ་གཅིག་པ་རེད་བ། ད་རྡུལ་ཆ་མེད་ཁས་ལེན་པ་གཅིག་པ་རེད་དེ། སྐྱོན་འདི་ག་རེ་ཡོད་རེད་ལབ་ན་རྡུལ་ཆ་མེད་དེ་ཁས་ལེན་པའི་སྐབས་ལ་རྒྱུ་མཚན་བཀོད་ཡ་དེ་ལ། ཨ་ནི་རྡུལ་དེ་ལ་ཆ་དང་བཅས་ཡོད་མ་རེད་ལབ་རེད་བ། ད་ཆ་དང་བཅས་ཡོད་རེད་ཡོད་མ་རེད་ཟེར་ཡ་གི་དེ་ལ། བྱེ་བྲག་སྨྲ་བ་ཁོ་རང་གི་བསམ་བློ་བཏང་སྟངས་ངོ་མ་དེ་རང་དང་ག་རེ་ཟ། ད་གིན་སྒང་ལ་ཡ་གསུངས་པ་ནང་བཞིན་རང་གི་བདག་ཉིད་དུ་གྱུར་པའི་ཨ་ནི་ཕྱོགས་ཀྱི་ཆ་མེད། རང་གི་བདག་ཉིད་དུ་གྱུར་པའི་ཆ་ཤས་མེད་དེ་རེད་བ། ད་རང་གི་བདག་ཉིད་དུ་གྱུར་པའི་ཆ་ཤས་མེད་ཟེར་དུས་ཁོ་རང་ཡིན་མཁན་གྱི་ཁོ་རང་གི་རང་བཞིན་ཡིན་མཁན་གྱི་ཕྱོགས་ཀྱི་ཆ་འདི་མེད་ཟེར་གྱི་ཡོད་རེད་བ། དེ་ཡིན་དུས་རྡུལ་གཞན་དག་ཅིག་ཁྱེར་འོང་ནས་ཁོ་ལ་ཐུག་སོང་ན། ཆ་བཅས་རེད་འགྲོ་འདུག་ཟེར་དུས་ད་རྟགས་གསལ་དེ་རང་དང་རང་གི་བདག་ཉིད་དུ་གྱུར་པའི་ཆ་བཅས་དེ་མ་གཏོགས་འགྲོ་ས་ཡོད་མ་རེད། ཁོ་རང་གི་བསམ་ཚུལ་དེ་རེད། ད་ལྟ་རང་གི་བདག་ཉིད་དུ་གྱུར་པའི་ཨ་ནི་ཕྱོགས་ཀྱི་ཆ་དང་ཨ་ནི་ཆ་ཤས་ག་རེ་ཅིག་ཆགས་ཀྱི་རེད། རང་དང་བདག་ཉིད་མ་ཡིན་མཁན་ཅིག་གིས་ཨ་ནི་ད་ག་རེ་ཟེར་དགོས་རེད། རེག་ཡ་གི་སྐད་ཆ་དེ་བཤད་ཡོང་དུས་རང་ལ་ཡང་བདག་ཉིད་གཅིག་པའི་ཆ་ཅིག་བཞག་དགོས་རྒྱུ་མཚན་ག་རེ་རེད། འོ་ད་འདུག་སེ་བྱས་ནས། གང་ལྟར་འདི་ཁ་ཐུག་དེ་ལ་ཡ་ཏོག་ཙམ་དོགས་གཅོད་ཡོད་རེད། འདུག་སེ་མར་དོགས་གཅོད་བྱེད་རྒྱུ་བྱས། ད་འདི་ནས་མར་ཅིག་འགྲོ་ན་ཞེས་འགོག་ཟེར། ད་འདི་གཞུག་དེ། ད་རྒྱབ་ལོགས་གཟིགས་ཨ། 57། ཡང་བྱེ་སྨྲས་ཤེས་པ་སྐད་ཅིག་ཆ་མེད་འདོད་ཚུལ་དེ་ལ་དོགས་གཅོད་ནི། དེ་འདྲའི་ཤེས་པ་སྐད་ཅིག་ཆ་མེད་ཅེས་པ་དེ་ཤེས་པ་རགས་པ་ལ་ཆ་བྱས་ནས་འཇོག་གམ་དེ་ལས་གཞན་གང་ཡིན་ད། དང་པོ་ལྟར་ན་ལུགས་འདིར་རང་རིག་མི་འདོད་པས་དེ་འདྲའི་ཤེས་པ་སྐད་ཅིག་ཆ་མེད་དུ་ཡོད་པ་ཇི་ལྟར་གྲུབ། ད་འདི་དཀའ་ལས་ཁག་ཤོས་ཅིག་རེད། མདོ་སྡེ་པ་ཡིན་ན། དེ་འདྲ་ལབ་ཀྱི་རེད་བ། མདོ་སྡེ་པའི་ལུགས་ལ་ཡིན་ན་མྱུ་གུ་ཆོས་ཅན། དཔེར་ན་སོ་སོའི་མདུན་ཟེར་ད་མྱུ་གུ་ཡོད་རེད་ལབ་རེད། མྱུ་གུ་ཡོད་དེ་མྱུ་གུ་འཛིན་པའི་ཚད་མ། མྱུ་གུ་འཛིན་པའི་མིག་ཤེས། མྱུ་གུ་འཛིན་པའི་བློ་ཡོད་པའི་ཕྱིར་ལབ་རེད། ད་མྱུ་གུ་ཡོད་པ་དེ་མྱུ་གུ་འཛིན་པའི་བློ་ཡོད་པ་ལ་བརྟེན་ནས་ཤེས་ཐུབ་སོང་ཨ། ད་མྱུ་གུ་འཛིན་པའི་བློ་དེ་ཡོད་པའི་རྒྱུ་མཚན་ག་རེ་ལབ་རེད། ད་མདོ་སྡེ་པ་ཡིན་ན་ལས་སླ་བོ་རེད། མྱུ་གུ་འཛིན་པའི་བློ་ཉམས་སུ་མྱོང་བའི་རང་རིག་ཡོད་རེད་ལབ་རེད། ཡང་རང་རིག་ལ་ཡར་གཏུག་དགོས་ཡོད་ད། ད་བྱེ་བྲག་སྨྲ་བ་ཡིས་རང་རིག་ཁས་ལེན་གྱི་ཡོད་མ་རེད་བ། ད་མྱུ་གུ་ཡོད་དེ་ཟེར་དུས་མྱུ་གུ་ཚད་མས་དམིགས་པའི་ཕྱིར་ལབ། ཨ་ནི་མྱུ་གུ་ཚད་མས་དམིགས་ཟེར་གྱི་ཚད་མ་ཞོག་མྱུ་གུ་དམིགས་བྱེད་ཀྱི་ཚད་མ་དེ་འགྲིག་སོང་བ། མྱུ་གུ་ཡོད་དེ་མྱུ་གུ་རྟོགས་མཁན་གྱི་ཚད་མ་ཡོད་པའི་ཕྱིར། དེ་འགྲིག་སོང་ཨ། ད་མྱུ་གུ་རྟོགས་པའི་ཚད་མ་ཡོད་དེ་ལབ་ན་ལན་ཡོད་མ་རེད་ད། ཧ་གོ་སོང་ཨ། མྱུ་གུ་རྟོགས་པའི་ཚད་མ་ཡོད་དེ་ལན་ཡོད་མ་རེད། ད་ཐལ་འགྱུར་བ་ཡིན་ན་རང་རིག་འདོད་ཀྱི་ཡོད་མ་རེད་དེ། ཕན་ཚུན་ལྟོས་གྲུབ་ཀྱི་རྣམ་གཞག་ཞིབ་ཚགས་པོ་གསུང་ཐུབ་ཀྱི་ཡོད་པ་ཡིན་པ་ཡིན་ཙང་། ཨ་ནི་ཡུལ་དྲན་སྟོབས་ཀྱི་ཡུལ་ཅན་དྲན་པ་ལྟོས་གྲུབ་ཀྱི་སྟེང་ནས་བཞག་ཐུབ་ཀྱི་རེད། ཡུལ་ཅན་དྲན་པ་ལ་རང་རིག་དགོས་ཡ་ཡོད་མ་རེད་ལབ་ད། རང་རིག་འདོད་མཁན་གྱི་ལུགས་ལ་ཨ་ནི་ཡུལ་ཅན་དྲན་པ་ལ་རང་རིག་ཅིག་བཞག་དགོས་ཀྱི་ཡོད་རེད། དེ་མེད་ན་ཁག་པོ་རེད། དེ་ཡིན་དུས་བྱེ་བྲག་སྨྲ་བ་གིས་རང་རིག་ཁས་ལེན་གྱི་མེད་པ་ཡིན་ཙང་དྲི་བ་འདི་བཏང་ཡོང་དུས་ལན་རྒྱབ་ཐུབ་ཀྱི་ཡོད་མ་རེད། ཅིག་མཁྱེན་སོང་ཡ་དེ་ད། མྱུ་གུ་ཡོད་དེ་ལབ་ན་ལན་རྒྱབ་ཐུབ་ཀྱི་རེད། མྱུ་གུ་ཡོད་དེ། མྱུ་གུ་རྟོགས་པའི་ཚད་མ། མྱུ་གུ་རྟོགས་པའི་ཚད་མ་ཡོད་པའི་ཕྱིར། མྱུ་གུ་རྟོགས་པའི་བློ་ཡོད་པའི་ཕྱིར་བྱས། ད་མྱུ་གུ་རྟོགས་པའི་ཚད་མ་ཡོད་དེ་ལབ་ན། ད་ག་རེ་ལན་ག་རེ་རྒྱག་ག། མྱུ་གུ་རྟོགས་པའི་ཚད་མ་ཉམས་སུ་མྱོང་བའི་རང་རིག་ཡོད་པའི་ཕྱིར་ལབ་ཡ་ཡོད་མ། རང་རིག་ཁས་ལེན་གྱི་ཡོད་མ་རེད་པ། ད་ལན་རྫོགས་རེད་ད། རེད་སོང་ཨ། འོ་ད་དེ་ནང་བཞིན་བྱས་ནས་ད་ད་ལྟ་དེ་ལ། ཤེས་པ་སྐྱེ་འཇིག་ཆ་མེད་ཅིག་ཡོད་ལབ་རེད་དེ། ཤེས་པ་སྐྱེ་འཇིག་ཆ་མེད་ཡོད་པ་དེ། ཨ་ནི་རང་རིག་ལ་བརྟེན་ནས་འགྲུབ་ཀྱི་ཡོད་རེད་པས། ཨ་ནི་དེ་ལས་གཞན་རེད། བྱས་ཙང་དེ་འདུག་པ་དེ། ཤེས་པ་རགས་པ་ཆ་ཕྱེ་ནས་འཇོག་གམ་དེ་ལས་གཞན་གང་ཡིན། དང་པོ་ལྟར་ན་ལུགས་འདིར་རང་རིག་མི་འདོད་པས་ཟེར་དུས། ལུགས་འདིར་ཟེར་དུས། ད་བྱེ་བྲག་སྨྲ་བ་གི་ཟེར་དགོས་རེད་ད། བྱེ་བྲག་སྨྲ་བ་གི་ལུགས་དེ་ཡིས་རང་རིག་མི་འདོད་པས། མི་འདོད་པས། ཨ་ནི་ག་རེ་ཆགས་རེད། དེ་འདྲའི་ཤེས་པ་སྐྱེ་འཇིག་ཆ་མེད་དེ་ཡོད་པ་ཇི་ལྟར་གྲུབ། དེ་འདྲ་ཤེས་པ་སྐྱེ་འཇིག་ཆ་མེད་དེ་ཆ་ཅན་གྱི་ཤེས་པ་དེ་དང་ཡུལ་འཛིན་ཚུལ་དང་སྣང་ཚུལ་མཐུན་གྱི་རེད་མཐུན་གྱི་མ་རེད། ཡང་དེ་ལས་གཞན་ཡིན་ན། ཤེས་པ་སྐྱེ་འཇིག་ཆ་མེད་ཟེར་ཡ་དེ་ཤེས་པ་རགས་པའི་ནང་གི་ཆ་མེད་དེ་ཟེར་གྱི་མ་རེད། ཁོ་རང་ལོགས་སུ་རང་རྐྱ་བ་ཅིག་ཡོད་རེད་ལབ་པ་ཡིན་ན། དེ་ལས་གཞན་ཡིན་ན་དེ་འདྲ་བ་དེ་དང་པོ་ནས་ཤེས་པ་སྐྱེ་འཇིག་ཆ་མེད་ཡིན་ནམ། ཡང་ན་ཤེས་པ་ཞིག་གི་རྒྱུན་དུ་གྱུར་པའི་ཨ་ནི་སྐྱེ་འཇིག་ཆ་མེད་རེད་དཔྱད་དོ། འོ་ད་དེ་འདྲའི་རྟགས་གསལ་བཏང་དུས་ད་ལན་ཅིག་རྒྱག་དགོས་རེད། གཞན་ཡང་གང་ཟག་གི་མཚན་གཞི་རྣམ་ཤེས་ལ་དེ་ལྟ་བུའི་ཤེས་པ་སྐྱེ་འཇིག་ཆ་མེད་ཅིག་ཡོད་རེད་ཡོད་མ་རེད། ཡོད་ན་རྣམ་ཤེས་དེ་ཀུན་འགྲོ་ལྔ་ཡི་རྫས་ཀྱི་ཆ་དང་མི་ལྡན་པར་འགྱུར་བ་དང་། ཡང་དེའི་ཚེ་དེ་འདྲ་བ་དེ་བག་ཆགས་བསྒོ་གཞི་ཡི་བྱ་བ་ཇི་ལྟར་བྱེད་མིན་དཔྱད། ད་ཡང་དཔེར་ན་ཆ་བཞག་པ་ཡིན་ན་བྱེ་བྲག་སྨྲ་བའི་ལུགས་ལ་ཡ། རྟེན་འབྲེལ་ཡན་ལག་12་ཁས་ལེན་ཚར་བ། ད་རྟེན་འབྲེལ་ཡན་ལག་12་ཁས་ལེན་ན་གསུམ་པ་རྣམ་ཤེས་ཁས་ལེན་དགོས་རེད་བ། ད་གསུམ་པ་རྣམ་ཤེས་ཁས་ལེན་པ་ཡིན་ན་ལས་ཀྱི་བག་ཆགས་བསྒོ་ས་གི་གཞི། ལས་བཞག་ས་གི་གཞི་ཅིག་ཨ་ནི་བཞག་དགོས་རེད་བ། ད་གང་ལྟར་ཆུད་མི་ཟ་བ་ཟེར་ཅིག་ཁས་ལེན་དགོས་རེད་བ། ད་ལས་ཆུད་མི་ཟ་བ་ཅིག་ཁས་ལེན་དགོས་དུས་དེ་འདྲའི་ལས་ཀྱི་ནུས་པ་དེ་ག་པར་བཞག་ཡོད་རེད། ད་མཚན་གཞི་གི་རྣམ་ཤེས་རེད་བ། དེ་ཡིན་པ་ཡིན་དུས་ད་ག་རེ་ཟ་ད་ལྟ་དེ་དེ་འདྲའི་གི་ལས་བཞག་ས་གི་གཞི་དེ་ལ་ཤེས་པ་སྐྱེ་འཇིག་ཆ་མེད་ཅིག་ཡོད་རེད་ཡོད་མ་རེད་བས། ཤེས་པ་སྐྱེ་འཇིག་ཆ་མེད་ཅིག་ཡོད་ན་དེ་འདྲའི་ཤེས་པ་སྐྱེ་འཇིག་ཆ་མེད་དེ་གིས་ལས་དེ་གི་དེ་ཚང་མ་བག་ཆགས་བསྒོ་ཐུབ་ཡ་གི་བག་ཆགས་ཟིན་ཐུབ་ཡ་གི་མ་ཉམས་པ་ཐོག་ནས་ཟིན་ཐུབ་ཡ་གི་ནུས་པ་ཡོད་རེད་ཡོད་མ་རེད། འོ་ད་འདི་ད་དཔྱད་པ་བྱེད་དགོས་རེད། དེ་རེད། འོ་ད་འདི་ཚོ་སྤྲད་དེ་ད་དཔྱད་པ་བྱེད་ཡ་རེད། རེད་སོང་ཨ། ད་གསུམ་པ་ཡུལ་ཅན་སྐབས། མིག་གིས་གཟུགས་མཐོང་ན། ད་འདིར་ཡང་བྱེ་བྲག་སྨྲ་བ་གིས་འདི་འདྲ་ལབ་རེད་བ། མིག་ཤེས་ཀྱིས་གཟུགས་མཐོང་བ་མ་ཟད་མིག་གི་དབང་པོ་གིས་ཡང་གཟུགས་མཐོང་། མིག་ལབ་དུས་དབང་པོ་རེད་བ། གཟུགས་ཅན་རེད་བ། བྱས་ཙང་མིག་གིས་ཡང་གཟུགས་མཐོང་། མིག་གི་ཤེས་པ་གིས་གཟུགས་མཐོང་བ་མ་ཟད་མིག་གིས་གཟུགས་མཐོང་ལབ་རེད་བ། ད་འདི་ལ་དོགས་གཅོད་བྱེད། མིག་གིས་གཟུགས་མཐོང་ན་མིག་གིས་གཟུགས་འཛིན་པ་ཡང་ཡོད་པར་ཐལ། ད་མིག་གིས་གཟུགས་མཐོང་ཡོང་དུས་འཛིན་པ་ཡང་ཡོད་རེད་པས། དེ་འདོད་ན་མིག་གིས་གཟུགས་འཛིན་ཐུབ་ན་རྟོགས་ཐུབ་རེད་བ། ཤེས་ཐུབ་རེད་བ། ཨ་ནི་མིག་གི་ཤེས་པ་ཟེར་ཡ་དེ་བཞག་དགོས་ཡ་མེད་རེད་ད། དེ་འདོད་ན་དབང་པོས་ཡུལ་ཤེས་ན་དབང་ཤེས་དགོས་པ་མེད་པར་ཐལ་བ་དང་། དབང་པོ་ཁོ་རང་གིས་ཡུལ་ཤེས་པའི་ནུས་པ་ཡོད་ན། དགོང་དག་གཉིད་ཁུག་མཁན་གྱི་མི་དེ་ལ་ཡང་མིག་དབང་ཡོད་ཙང་དབང་པོ་ཡོད་ཙང་དེས་ཀྱང་གཟུགས་མཐོང་ཐུབ་ཡ་གཟུགས་འཛིན་ཐུབ་ཡ་ཆགས་ཀྱི་རེད། རྟེན་མཚུངས་ཀྱི་མིག་དབང་ལབ་ཡ་དེ་དེ་རེད་ད། གཉིད་ཁུག་པའི་གནས་སྐབས་ཀྱི་མིག་དབང་། རྟེན་མཚུངས་ཀྱི་མིག་དབང་གིས་ཀྱང་གཟུགས་མཐོང་བ་ཐལ་མིན་དཔྱད་དོ། བཞི་པ་ཡང་ལམ་འདོད་ཚུལ་ལ་གྲུབ་མཐའ་རིན་ཆེན་ཕྲེང་བ་ལས། བྱེ་བྲག་སྨྲ་བའི་ལམ་གྱི་དམིགས་པའི་སྐབས་སྡེ་པ་18་ཀྱི་ནང་ནས་མང་བཀུར་སྡེ་ལྔ་ཡིས་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་གང་ཟག་གི་བདག་མེད་ཕྲ་མོར་མི་འདོད་དེ། དེ་ཡིས་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཡོད་པར་ཁས་ལེན་པའི་ཕྱིར་གསུངས་པ་དེ་འཐད་མིན་དཔྱད། ད་འདི་ལ་ཁ་སང་ནང་བཞིན་རེད། དཀའ་ལས་ཁག་ག་འདི། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཁས་ལེན་ཡོང་དུས། རྟག་གཅིག་རང་དབང་ཅན་ཞེས་པའི་ཁྱད་ཆོས་གསུམ་གྱི་ནང་གི་གསུམ་པ་རང་དབང་ཅན་ ཁས་ལེན་པ་ཆགས་ཀྱི་ཡོད་རེད་ཡོད་མ་རེད། དེ་ཁས་ལེན་པ་ཆགས་ཀྱི་ཡོད་ན་བྱེ་བྲག་རྟག་གཅིག་མང་བཀུར་སྡེ་ལྔ་གིས་རྟག་གཅིག་རང་དབང་ཅན་གྱི་བདག་མེད་པ་རྟོགས་ཡོང་དུས་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པ་རྟོགས་པ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཁས་ལེན་ག་འདྲས་ལབ་དགོས་རེད་པས། འོ་ད་དེ་ཚོའི་དཔྱད་པ་དེ་བྱེད་རྒྱུ་བྱས། གཉིས་པ། ཡང་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་ཇི་ལྟར་འཇོག་ད་ལུགས་འདི་གིས་བྱེ་བྲག་སྨྲ་བ་གིས་ཤེས་སྒྲིབ་ཟེར་མཁན་ཐ་སྙད་དེ་སྦྱར་གྱི་ཡོད་མ་རེད་པ། ད་བྱེ་བྲག་སྨྲ་བ་གིས་ག་རེ་ལབ་ཀྱི་ཡོད་རེད། ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་ལབ་རེད། ད་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་དེ་ལ་ཤེས་སྒྲིབ་ཀྱི་མིང་ནི་བཏགས་ཀྱི་ཡོད་མ་རེད། ད་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་ཟེར་དེ་ག་འདྲ་ཅིག་ལ་བཞག་གི་རེད། ཤེས་བྱ་ཤེས་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་རེད་མ་རེད། ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ཡིན་རེད་ད་རེད་ལབ་རེད་དེ། ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་སྟངས་ཅིག་དགོས་རེད་བ། ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་ཟེར་ཐམས་ཅད་མཁྱེན་ཡ་ལ་བར་གཅོད་དགོས་རེད་བ། ཐམས་ཅད་མཁྱེན་ཡ་ལ་བར་གཅོད་གཏོང་ན་ཐམས་ཅད་ཤེས་ཡ་ལ་བར་དུ་གཅོད་རེད་བ། བྱས་ཙང་ཤེས་སྒྲིབ་ཁས་ལེན་ན་མ་འགྲིག་པའི་རྒྱུ་མཚན་མི་འདུག་བ། འོ་དེ་རེད། ཐམས་ཅད་མཁྱེན་མཁྱེན་ལབ་དུས་ཞེ་ས་བརྒྱབ་རེད། ཐམས་ཅད་ཤེས་ལབ་ད་དོན་དག་མདོར་བསྡུས་ན་ཐམས་ཅད་ཤེས་པ་ལ་བར་དུ་གཅོད་ན་ད་ཐམས་ཅད་མི་ཤེས་པ། ཐམས་ཅད་ཤེས་པ་ལ་བར་དུ་གཅོད་པ་ཡིན་ཙང་མི་ཤེས་པ་ཆགས་རེད་བ། བྱས་ཙང་དུ་ཤེས་བྱ་ཤེས་པ་ལ་སྒྲིབ་ཀྱི་འདུག་བ། བྱས་ཙང་ཤེས་སྒྲིབ་བཞག་ན་མ་འགྲིག་པ་མི་འདུག་བ། འོ་བྱས་ཙང་འོ་དེ་འདྲའི་གི་ཐོག་ནས་དོགས་པ་ཡར་ལངས་ཡ་རེད། ད་དེ་ནས་ལྔ་པ་འབྲས་བུའི་སྐབས། ཡང་ལུགས་འདིར་ཐར་པ་ཐོབ་པའི་གང་ཟག་མེད་པར་ཐལ། ལྷག་བཅས་དགྲ་བཅོམ་པ་དེ་མིན། ལྷག་མེད་དེ་ཡང་མིན་པའི་ཕྱིར། ད་འདི་དཔེ་ཁག་པོ་རེད་ཡ། བྱེ་བྲག་སྨྲ་བའི་ལུགས་འདི་ལ་ཡ་ཐར་པ་ཐོབ་མཁན་གང་ཟག་སུ་བཞག་ད། ཐར་པ་ཐོབ་པའི་གང་ཟག་སུ་བཞག་ལྷག་བཅས་དགྲ་བཅོམ་པ་དེ་རེད། ལྷག་མེད་དགྲ་བཅོམ་པ་རེད་དེ། ཡང་ལུགས་འདིར་ཐར་པ་ཐོབ་པའི་གང་ཟག་མེད་པར་ཐལ། ལྷག་བཅས་དགྲ་བཅོམ་པ་དེ་ཡང་ཐར་པ་ཐོབ་པའི་གང་ཟག་མ་རེད། ལྷག་མེད་དགྲ་བཅོམ་པ་དེ་ཡང་མ་ཡིན་པའི་ཕྱིར། དང་པོ་དེར་ཐལ་ཟེར་དུས་ལྷག་བཅས་དགྲ་བཅོམ་པ་དེ་ཐར་པ་ཐོབ་པའི་གང་ཟག་མ་ཡིན་པར་ཐལ། སྡུག་བསྔལ་ལས་མ་ཐར་བའི་ཕྱིར། རེད་སོང་ང་། ལྷག་བཅས་དགྲ་བཅོམ་པ་དེ་རེད་ད། སྡུག་བསྔལ་ལས་ཐར་མི་འདུག་སྡུག་བསྔལ་ལས་མ་ཐར་བའི་ཕྱིར། སྡུག་བསྔལ་ལས་མ་ཐར་བའི་རྒྱུ་མཚན་ག་རེ། ཁོ་ལ་ད་ལྟ་སྡུག་བསྔལ་ཡོད་པ་རེད། རེད་སོང་ང་། ཁོ་ལ་ད་ལྟ་ག་རེ། སྡུག་བསྔལ་ཡོད་པ་རེད། སྡུག་བསྔལ་ཡོད་པར་ཐལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡོད་པའི་ཕྱིར། བཞི་པ་མིང་གཟུགས་ལྔ་པ་སྐྱེ་མཆེད་ཀྱི་ཨ་ནི་ཡིན་མཁན་གྱི་ཟག་བཅས་ཉེར་ལེན་གྱི་ཕུང་པོ་གི་རྒྱུན་དེ་ད་ལྟ་ཡོད་པ་རེད། འོ་དེ་ཡིན་ཙང་སྡུག་བསྔལ་ལས་ཐར་མི་འདུག་ལབ་རེད་ད། ད་ཁོ་གིས་ལན་གཅིག་བརྒྱབ་ན་རྒྱག་ཡ་ཡོད་རེད། སྡུག་བསྔལ་ལས་ཐར་མ་ཐར་བ་རྟགས་མ་གྲུབ། སྡུག་བསྔལ་ལས་ཐར། སྡུག་བསྔལ་ལས་མ་ཐར་བ་དང་ཁོ་ལ་སྡུག་བསྔལ་ཡོད་པའི་ཕྱིར་ཁྱབ་པ་མ་བྱུང་། ཨ་ནི་སྡུག་བསྔལ་ཡོད། སྡུག་བསྔལ་ལས་ཐར་ཟེར་ལབ་ན་སྡུག་བསྔལ་ལས་ཐར་ཏེ། སྡུག་བསྔལ་ལ་དམིགས་པའི་འདོད་ཆགས་ཞེ་སྡང་ལས་ཐར་བའི་ཕྱིར། ད་འདི་ལབ་དགོས་པ་རེད་པ་ད། ད་དེ་ནས་ཡིན་ན་ཧ་ཅང་ཐལ་ར་ནས་ལྷག་བཅས་དགྲ་བཅོམ་པ་དེ་ཆོས་ཅན། ཁོ་རང་ལས་ཐར་བར་ཐལ། ཁོ་རང་ཁོ་རང་ལས་ཐར་བར་ཐལ། ཐར་བར་ཐལ། ཁོ་རང་ཁོ་རང་ལ་དམིགས་པའི་འདོད་ཆགས་མེད་པའི་ཕྱིར། ཁོ་རང་ལ་དམིགས་པའི་འདོད་ཆགས་ལས་ཐར་ན་ཁོ་རང་ཐར་དགོས་ཀྱི་ཡོད་ན། བུམ་པ་ལ་དམིགས་པའི་འདོད་ཆགས་ཐར་ན་བུམ་པ་ཐར་བས་ཁྱབ་ཐལ། བཏང་གི་རེད་བ། བུམ་པ་ལ་དམིགས་པའི་འདོད་ཆགས་སྤངས་སོང་ན་བུམ་པ་ལས་ཐར་བས་ཁྱབ་ཐལ། ཁྱབ་ལབ་ན་ཁོ་རང་ཆོས་ཅན། ལྷག་བཅས་དགྲ་བཅོམ་པ་ཁོ་རང་ཆོས་ཅན། ལྷག་བཅས་དགྲ་བཅོམ་པ་ཁོ་རང་ལས་ཐར་བར་ཐལ། ཐར་བར་ཐལ། ལྷག་བཅས་དགྲ་བཅོམ་པ་ཁོ་རང་ལྷག་བཅས་དགྲ་བཅོམ་ལ་དམིགས་པའི་འདོད་ཆགས་དང་བྲལ་བའི་ཕྱིར། ཁྱབ་པར་ཐལ། ཕུང་པོ་ལ་དམིགས་པའི་འདོད་ཆགས་བྲལ་ན་ཕུང་པོ་ལས་ཐར་བས་ཁྱབ་པའི་ཕྱིར། འོ་དེ་འདྲའི་རྟགས་གསལ་བཏང་རེད། འདི་དེ་བདེ་པོ་རེད་ཅེས་མི་འདུག་བ། འོ་ད་དེ་འདྲའི་ཡིན་དུས་ཙམ་པ། དེ་ག་འདྲ་རེད་ཟེར་ད། དང་པོ་དེར་ཐལ། སྡུག་བསྔལ་ལས་མ་ཐར་བའི་ཕྱིར་ཞེས་དང་། གཉིས་པ་དེར་ཐལ། དེའི་ཚེ་གང་ཟག་མེད་པའི་ཕྱིར། གཉིས་པ་དེར་ཐལ་ཟེར་ག་རེ། ལྷག་མེད་དགྲ་བཅོམ་པའི། ཐར་པ་ཐོབ་པའི་གང་ཟག་དེ་ལྷག་མེད་དགྲ་བཅོམ་པ་ཡིན་ལབ་ན། ལྷག་མེད་དགྲ་བཅོམ་པ་དེའི་ཚེ། ལྷག་མེད་ཀྱི་དགྲ་བཅོམ་པ་དེའི་ཚེ། ག་ས་ལྷག་མེད་དགྲ་བཅོམ་པ་ཟེར། ལྷག་མེད་ཀྱི་དགྲ་བཅོམ་གྱི་གོ་འཕང་ཐོབ་པ་དེའི་ཚེ་གང་ཟག་ཡོད་མ་རེད་བ། ཡོད་མ་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ཨ་ནི་དེའི་ཚེ་གང་ཟག་མེད་པའི་ཕྱིར། དེ་ཡིན་ཚུལ་ཐར་པ་ཐོབ་པའི་གང་ཟག་སུ་བཞག་ད། གཞན་ཡང་ལྷག་མེད་མྱང་འདས་ཀྱི་ཚེ་རིག་པ་རྒྱུན་མི་འཆད་པར་ཐལ། རིག་པ་རྒྱུན་ཆད་དགོས་པའི་རྒྱུ་མཚན་མེད་པའི་ཕྱིར། ད་འདི་དཔེ་མ་སྲིད་ཁག་པོ་རེད། ད་ལྟ་བྱེ་བྲག་སྨྲ་བས་ག་ལ་རེད། བྱེ་བྲག་སྨྲ་བས་ག་ལ་རེད་ལ། ལྷག་མེད་ཀྱི་དགྲ་བཅོམ་པའི་གོ་འཕང་ཐོབ་པའི་ཚེ་རིག་པ་རྒྱུན་ཆད་ལ་རེད་བ། ད་འདི་རིག་པ་རྒྱུན་ཆད་དགོས་ཡ་གི་རྒྱུ་མཚན་ག་རེ་རེད། འོ་ད་འདི་ཞིབ་འཇུག་བྱས་པ་ཡིན་ན་ཏོག་ཙམ་ལན་རྒྱབ་ཁག་པོ་ཡོད་རེད། ཞེས་འགོག་འགོག་ཚུལ་གཞན་ཡང་ཡོད་པ་རྣམས་གཤམ་དུ་བཤད་པར་འགྱུར་རོ། འདི་ཡན་གྱིས་མདོ་སྡེ་པའི་ལྟ་གྲུབ་བཤད་ཟིན་ཏོ། ད་དེ་འདྲ་ཞིག་བཞག་ཞུ། ད་ང་རང་ཚོ་ཐེག་དམན་གྱི་ལྟ་གྲུབ་ཆ་ཚང་ཅིག་རོབ་ཚར་རེད་ད། ད་ཐེག་ཆེན་འགོ་བཙུགས་ཀྱི་ཡིན་ད། ཤོག་གུ་58ལ་གཟིགས་ཨ། བརྒྱད། ཐེག་ཕྲེང་དང་པོ་དེ། ཐེག་ཆེན་གྱི་ལྟ་གྲུབ་སྤྱིར་བཤད་པ། ད་དེ་ནས་མར་ཐེག་པ་ཆེན་པོའི་ལྟ་གྲུབ་འགོ་བཙུགས་པ་བྱས། ད་ཐེག་པ་ཆེན་པོའི་ལྟ་གྲུབ་དེ་ལ། དང་པོ་ཉིད་ལ། ཐེག་ཆེན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། འདི་ཡག་པོ་ཤེས་དགོས། ཐེག་ཆེན་ཟེར་ཡ་དེ། འདི་ཟེར་དུས་གཞི་རྩའི་ཐེག་པའི་དོན་དག་དེ་མང་པོ་ཅིག་ལ་གོ་དགོས་རེད། ཡིན་ན་ཡང་ད་ད་ལྟ་འདི་སྤྱི་ཡོངས་ནས་སྐད་ཆ་བཤད་ཡ་ཡིན་ན། ཨ་ནི་བྱ་བའི་ཆ་ནས་བསམ་བློ་བཏང་ཡ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་བྱས་ཙང་འདི་ཟེར་དུས་ཐེག་ཟེར་གྱི་དོན་དག་དེ་ཨ་ནི་ཅ་ལག་ལ་མ་སོང་ན་ཡར་བཀྱག་པའི་དོན་དག་དེ་བྱས། ཐེག་ཟེར་དུས་དཔེར་ན་ང་ཚོའི་ཅ་ལག་ལྗིད་ཁོག་ཆེན་པོ་དེ་འདྲ་ཀི་ལོ་100་ཙམ་ཡོད་ན། ཁྱོད་རང་འདི་བཀྱག་ཐུབ་ས་རེད་པས་ཟེར་གྱི་རེད་བ། དེའི་ཚབ་ལ་ཐེག་ཐུབ་ས་རེད་པས་ཟེར་གྱི་རེད་བ། ད་ཁྱེད་རང་གིས་བཀྱག་ཐུབ་ས་རེད་པས། འོ་དེ་བྱས་ཙང་ད་འདི་ཟེར་དུས། ཐེག་ཐེག་ཟེར་ཡ་དེ་བཀྱག་ཡག་འཁྱེར་ཡག་ད་དོན་དག་མདོར་བསྡུས་ན་འཁྱེར་ཡག་འཁུར་བ། འཁུར་ཡག་འཁྱེར་ཡག་བྱས། ཆེན་ཟེར་དུས་ཙམ་པ་ཨ་ནི་འཁྱེར་ཡག་ཆེན་པོ་ལབ་པ་རེད། ད་འཁྱེར་ཡག་ཆེན་པོ། དོན་དག་མདོར་བསྡུས་པ་ཡིན་ན་འགན་འཁུར་ཆེན་པོ། ལས་འགན་ཆེན་པོ་འཁུར་བ་དེ་ལ་ཨ་ནི་ཐེག་ཆེན་ཟེར། ད་ཐེག་ཆེན་ཟེར་དེ་རེད། ལས་འགན་ཆེན་པོ་འཁུར་བ་དེ་ལ། ད་བྱས་ཙང་ཀ་ལས་འགན་ཆེན་པོ་ག་རེ་རེད་ལབ་པ་ཡིན་ན། ཐེག་ཆེན་ཟེར་དུས་འགན་འཁྱེར་ཡ་ཆེན་པོ་དེ་ག་རེ་ཟེར་ན། ཐེག་པ་དམན་པ་རྣམས་ཀྱིས་ཨ་ནི་ཅིག་གི་ཉམས་ལེན་བྱེད་ཡོང་དུས་བསམ་བློ་དེ་སོ་སོར་ཐར་ཟེར་དེ་རེད་ད། སོ་སོར་ཐར་ཟེར་དུས་ཙམ་པ་སེམས་ཅན་གཞན་གྱི་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་དེ་གཙོ་བོ་མི་བྱེད་པ། གཙོ་བོ་སོ་སོ་རང་ཉིད་ཨ་ནི་སྡུག་བསྔལ་ལས་ཐར་ཡག་སོ་སོ་རང་ཉིད་ཨ་ནི་ཅིག་གི་ཐར་པ་ཐོབ་ཡག་ཨ་ནི་སོ་སོ་རང་ཉིད་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། མོ་ཀཤ་ཐོབ་ཡག་ད་ཐར་པའི་གོ་འཕང་ཐོབ་ཡག་བསམ་བློ་འདི་བཏང་དགོས་པ་རེད་བ། དེ་འདྲ་ཡིན་པ་ཡིན་དུས། ཐེག་པ་དམན་པ་ཚོ་རང་དོན་ཡིད་བྱེད་ཀྱི་བསམ་པ་ཤུགས་ཆེ་ཡ་ཡོད་རེད། རང་དོན་ཡིད་བྱེད་ཀྱི་བསམ་པ་ཟེར་དུས་རང་གཅེས་འཛིན། རང་གཅེས་འཛིན་དེ་ཤུགས་ཆེ་བ་བྱས། སེམས་ཅན་གཞན་དང་རང་ཉིད་གཉིས་བསྡུར་ན། གཞན་ལས་རང་གལ་ཆེ་བ་བལྟས་ནས་རང་ཉིད་ཨ་ནི་སྡུག་བསྔལ་ལས་ཐར་ཡག་དང་ཨ་ནི་བདེ་བ་ཐོབ་ཡག་དང་ཐར་པ་ཐོབ་ཡག་གི་ཆེད་དུ་ཨ་ནི་ཉམས་ལེན་བྱས་ནས་ཚུལ་ཁྲིམས་སྲུང་གི་ཡིན་ཟེར་དུས། དེ་འདྲའི་ཚུལ་ཁྲིམས་དེ་ལ་སོ་སོ་ཐར་པའི་ཚུལ་ཁྲིམས་ཟེར་ནས་ཨ་ནི་མིང་དེ་ཨ་ནི་བཏགས་ཀྱི་ཡོད་རེད། ད་ཚུལ་ཁྲིམས་དེ་གཞི་ལ་བཞག་ནས་ཨ་ནི་ཉམས་ལེན་བྱས་ནས་འགྲོ་ཡོང་དུས། དཔེར་ན་ངེས་འབྱུང་ཅིག་བསྒོམ་པ་ཡིན་ན་ཡང་། རང་ཉིད་འཁོར་བའི་སྡུག་བསྔལ་ལས་ཐར་ནས་ཐར་པ་ཐོབ་པ་བྱེད་ཀྱི་ཡིན་བསམ་པའི་ཐར་པ་དོན་གཉེར་བློ་སྐྱེ་ཡ་དེ་རེད། རེད་བ། ད་ཐེག་པ་ཆེན་པོ་ཟེར་ཡ་དེ། དེ་འདྲའི་གི་ཨ་ནི་བསམ་བློ། རང་དོན་ཡིད་བྱེད་དང་ཨ་ནི་ཅིག་གི་རང་ཉིད་འབའ་ཞིག་གི་ཆེད་དུ་ཐར་པ་དོན་གཉེར་གྱི་བསམ་པ་དེ་ལ་ཨ་ནི་སྐྱོན་བཏགས་ནས། དེ་རྦད་ཁོ་རང་རྩ་བ་ཉིད་ནས་འགྲིག་གི་མ་རེད། རང་དང་གཞན་གཉིས་བྱས་ན་གཞན་གལ་ཆེ་བ་རེད། རང་གི་བདེ་སྡུག་ལས་གཞན་གྱི་བདེ་སྡུག་གལ་ཆེ་བ་རེད། འདུག་བྱས་ནས་བསམ་བློ་བཏང་ནས་གཞན་སྡུག་བསྔལ་ལས་རང་གཅིག་པོ་མ་ཡིན་པ། རང་ཉིད་འབའ་ཞིག་མ་ཡིན་པ། གཞན་སེམས་ཅན་མཐའ་ཡས་པ། དམིགས་ས་དེ། གཞན་སེམས་ཅན་མཐའ་ཡས་པ་ལ་དམིགས་ནས། སྡུག་བསྔལ་དེ་ཡང་གཅིག་གཅིག་པོ་མ་ཡིན་པ། སྡུག་བསྔལ་ཁ་ཤས་མ་ཡིན་པ། སྡུག་བསྔལ་མཐའ་དག་ལས་བྲལ་ཡག་བདེ་བ་ཡང་བདེ་བ་ཁ་ཤས་མ་ཡིན་པ། བདེ་བ་མཐའ་དག་ཐོབ་ཡག་དེ་འདྲའི་གི་ཆེད་དུ་ཨ་ནི་དམིགས་ས་དེ་ཡང་མཐར་ཐུག་གི་དམིགས་ཡུལ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་དེ་འདྲའི་ཅིག་གི་ཨ་ནི་འབྲེལ་ནས་བསམ་བློ་དེ་དང་འབྲེལ་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་བསམ་པའི་བསམ་བློ་འཁོར་ཡོང་དུས། དམིགས་ས་དེ་སུ་ལ་དམིགས་སོང་། ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དམིགས་པ་རེད་བ། བྱས་ཙང་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ལ་དམིགས་པ་ཡིན་ཙང་། ཁོ་རང་གི་བསམ་བློ་ནང་ལ་ལས་འགན་འཁུར་ཡག་དེ། ད་ལྟ་ཐེག་པ་ཞེས་པའི་ཐེག་ཡག་གི་འགན་འཁུར་ཡག་དེ་ཧ་ཅང་གི་ཆེན་པོ་ཡིན་པ་རེད། མཐའ་ཡས་པའི་སེམས་ཅན་གྱི་ཨ་ནི་ཅིག་ད་བདེ་སྡུག་ལ་བསམ་བློ་བཏང་ནས་བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་གི་འགན་འདི་འཁྱེར་བ་རེད། དེ་འདྲ་ཡིན་ཙང་ཐེག་ཆེན་ཟེར་ནས། འོ་ད་དེ་རེད། གང་ལྟར་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡ་ཨ་ནི་ཅིག་གི་གསུངས་པ་ནང་བཞིན་བྱས་ནས། འོ་ད་དེ་འདྲའི་ཅིག་གི་ད་དགོངས་པ་བཞེས་པ། མ་གཞི་སྤྱོད་འཇུག་ལ་ཡང་དེ་འདྲའི་ཅིག་ཐོན་ཡོང་གི་འདུག་བ། འོ་དེ་རེད། ད་གང་ལྟར་ཐེག་ཆེན་ཟེར་གྱི་བྱ་བའི་ཆ་ནས་དེ་འདྲ་ཅིག་བྱས། ད་ཡང་ཐེག་ཟེར་ཡ་དེ་ལམ་གྱི་ཐོག་ནས་སྐད་ཆ་བཤད་ན། མངོན་མཐོ་ལམ་གྱི་མཚན་ཉིད་ལབ་ཀྱི་ཡོད་དུས། ལམ་གྱི་ཐོག་ནས་སྐད་ཆ་བཤད་ན། ཐེག་དམན་ཟེར་དུས་ལམ་དམན་པ། ཐེག་ཆེན་ཟེར་དུས་ལམ་ཆེ་བ་ཟེར་ཡ་དེ། ལམ་ཆེ་བ་ཟེར་དེ་གོ་དགོས་པ་རེད་ད། བྱས་ཙང་ད་འདི་ཟེར་ཡོང་དུས། ལམ་ཆུང་བ་ཟེར་གྱི་གོ་དོན་འདྲ་བོ་དེ། ཐོབ་ཡག་གི་འབྲས་བུ་དེ་ཡང་ཐར་པ་ཙམ་ཡིན་ཙང་དེ་ཐོབ་བྱེད་ཀྱི་ལམ་དེ་ཡང་རྒྱ་ཆུང་བ་ཨ་ནི་ཅིག་གི་ཡོད་པ་ཡིན་ཙང་ལམ་ཐེག་དམན། ཐེག་ཆེན་ཟེར་དུས་ཐོབ་བྱ་ཨ་ནི་འབྲས་བུ་སངས་རྒྱས་ཀྱི་གོ་འཕང་དེ་པའི་ཐོབ་བྱ་ཡིན་ན་ཡང་པའི་ཧ་ཅང་གི་ད་ཅིག་གི་ཆེན་པོ་ཅིག་ཡོད་པ་ཡིན་དུས། དེ་འདྲའི་ཐོབ་བྱེད་ཀྱི་ལམ་དེ་ཡང་ཨ་ནི་ཧ་ཅང་གི་རྒྱ་ཆེན་པོ། འོ་དེ་འདྲ་ཅིག་ཡོད་པ། འོ་ད་འདུག་སེ་བྱས་ནས་གང་ལྟར་སྤྱོད་པ་གསུམ་སྐད་ཆ་བཤད་ཡོང་དུས་ཨ་ནི་ཅིག་གི་ག་རེ་ཟ། ཨ་ནི་སྤྱོད་པ་དང་པོ་དེ་ཨ་ནི་ཆགས་བྲལ་གྱི་སྤྱོད་པ་བྱས་ནས་ཨ་ནི་སྤྱོད་པ་གཅིག་དང་གཉིས་པ། སྤྱོད་པ་གཉིས་པ་དེ་ཟབ་པ་དང་རྒྱ་ཆེ་བ་ལ་མོས་པ་ལ་ཨ་ནི་ཅིག་གི་ས་དང་ཕ་རོལ་ཏུ་ཕྱིན་པའི་ཐེག་པ་བྱས་ནས་རྒྱ་ཆེན་པོ་ཅིག་གསུང་གི་འདུག་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཡང་འདུག་སེ་བྱས་ནས་བསམ་བློ་བཏང་ཡ་ཅིག་ཡང་ཡོད་ཡིན་པ་རེད། འདུག་སེ་བྱས་ནས་གང་ལྟར་ཨ་ནི་ཐེག་ཆེན་ཐེག་དམན་ཟེར་དེ་རེད། བྱས་ཙང་ད་ད་ལྟ་འདི་ནང་ལ་ག་རེ་སླེབས་ཀྱི་ཡོད་རེད་ལབ་ན། ཐེག་ཆེན་གྱི་ལྟ་གྲུབ་ལབ་དུས་ཙམ་པ། འོ། དེ་འདྲའི་གི་བསམ་བློ་རྒྱ་ཆེན་པོ་ཐེག་པ་ཆེན་པོ་གི་བསམ་བློ་གཏོང་བསྡད་མཁན་དེ་འདྲའི་གི་བསམ་བློ་དེ་དང་འབྲེལ་བའི་ལྟ་བ་འཁྱེར་སྟངས་ཡིན་ན་ཡང་ལྟ་བ་འཁྱེར་སྟངས་ལྟ་གྲུབ་ཀྱི་རྣམ་གཞག་ཡིན་ན་ཡང་མི་འདྲ་བ་ཅིག་ཡོད་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཐེག་ཆེན་གྱི་ལྟ་གྲུབ་ཟེར་ནས་འོ་ད་དེ་རེད། ད་འོག་ལ་ཡ་ག་ལེ་ཐོན་ཡོང་གི་རེད། གནད་འགག་དེ་ཚོ་ད་འདིར་མར་འགྲོ་ན། ད་ཐེག་ཆེན་གྱི་ལྟ་གྲུབ་དེ་ལ་མར་བཤད་དེ་ལ་གཉིས་པ། གཙོ་བོར་ཆོས་ཀྱི་བདག་མེད་གཏན་ལ་དབབ་པའི་དབང་དུ་བྱས་ཏེ་དེ་རེད། ད་གཙོ་བོ་ལབ་སོང་ང་། གང་ཟག་གི་བདག་མེད་དེ་ཐེག་ཆེན་ཐེག་དམན་ཐུན་མོང་བ་བྱས། གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པའི་བདག་མེད་དེ་ཐུན་མོང་བ་བྱས། ད་ཆོས་ཀྱི་བདག་མེད་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པས་ཁས་ལེན་གྱི་མེད་ཙང་ཁ་སང་གསལ་པོ་ཕྱིན་སོང་ང་། བྱེ་བྲག་སྨྲ་བ་དང་མདོ་སྡེ་པས་ཀྱི་བདག་མེད་ལ་གང་ཟག་གི་བདག་མེད་མ་གཏོགས་ཆོས་ཀྱི་བདག་མེད་ཁས་མི་ལེན་ལབ་རེད་བ། ད་ཆོས་ཀྱི་བདག་མེད་ཁས་ལེན་མཁན་དེ་གཙོ་བོ་ཐེག་ཆེན་སེམས་ཙམ་པ་དང་དབུ་མ་པ་ཆགས་དགོས། དེ་འདྲ་ཡིན་ཙང་གཉིས་པ་གཙོ་བོར་ཆོས་ཀྱི་བདག་མེད་གཏན་ལ་དབབ་པའི་དབང་དུ་བྱས་ཏེ། ཐེག་ཆེན་གྱི་ལྟ་གྲུབ་ལབ་པ་རེད་ད། ཡིན་རྒྱུ་རང་དེ་འདི་མེད་འགྲོ་བསམ་གྱི་འདུག་གཙོ་བོར་ཆོས་ཀྱི་བདག་མེད་གཏན་ལ་དབབ་པ་ཞེས་པའི་དོན་དག་དེ། གཙོ་བོ་ཆོས་ཀྱི་བདག་མེད་གཏན་ལ་དབབ་དགོས་ག་རེ། གཏན་ལ་དབབ་པ་ཟེར་དུས་ཙམ་པ་ཤེས་པར་བྱེད་པ། དགག་བཞག་སྤོང་གསུམ་གྱི་སྒོ་ནས་ཤེས་པར་བྱེད་པ་ལ་ཟེར་དགོས་རེད་བ། བྱས་ཙང་ཆོས་ཀྱི་བདག་མེད་གཙོ་བོ་ཤེས་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན། སྤང་བྱ་གཙོ་བོ་དེ་ཆོས་ཀྱི་བདག་འཛིན་རེད། རེད་སོང་། སྤང་བྱ་གཙོ་བོ་ཆོས་ཀྱི་བདག་འཛིན་ཡིན་ཙང་ཤེས་དགོས་ཡ་གཙོ་བོ་ཆོས་ཀྱི་བདག་མེད་རེད། ད་སྤང་བྱ་གཙོ་བོ་ཆོས་ཀྱི་བདག་འཛིན་སླེབས་དགོས་ཡ་རྒྱུ་མཚན་ག་རེ། ཐོབ་བྱ་གཙོ་བོ་ཐམས་ཅད་མཁྱེན་པ་རེད། སངས་རྒྱས་ཀྱི་གོ་འཕང་རེད། བྱས་ཙང་ཐེག་ཆེན་པ་རྣམས་ཀྱི་ཐོབ་བྱ་གཙོ་བོ་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ཀྱི་ནང་ནས་ཐར་པ་མ་རེད། ཐེག་ཆེན་པ་རྣམས་ཀྱི་ཐོབ་བྱ་གཙོ་བོ་སངས་རྒྱས་ཀྱི་གོ་འཕང་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བར་ཆད་བྱེད་མཁན་གཙོ་བོ་ཆོས་ཀྱི་བདག་འཛིན་རེད། ཆོས་ཀྱི་བདག་འཛིན་དེ་མེད་པར་བཟོ་བ་ལ་ཤེས་དགོས་ཡ་གི་ལྟ་གྲུབ་གཙོ་བོ་ཆོས་ཀྱི་བདག་མེད་རེད། དེ་འདྲ་ཡིན་ཙང་གཙོ་བོར་ཆོས་ཀྱི་བདག་མེད་གཏན་ལ་དབབ་པ་ལབ་ཡ་འདི་གུང་སྒྲིག་ཡོང་དུས་དམིགས་ཡུལ་དང་འབྲེལ་ཡོང་དུས་ཧ་ཅང་གལ་ཆེན་པོ་རེད་སོང་ཨ། ད་ཡང་འདི་ཤེས་དགོས་རེད་ད། གཙོ་བོ་ཐམས་ཅད་མཁྱེན་པ་ཐོབ་པ་ག་ཚ། ཐེག་ཆེན་པ་རྣམས་ཀྱི་ཐོབ་བྱ་གཙོ་བོ་ཐམས་ཅད་མཁྱེན་པ་ག་རེ་བྱས་ནས་རེད་ལབ་ན་ཡང་འདི་ཤེས་དགོས་རེད་ད། ཐེག་ཆེན་པ་རྣམས་ཀྱི་ཨ་ནི་ཐམས་ཅད་མཁྱེན་པ་ཐོབ་ཡ་གཙོ་བོ་དེ་ག་རེ་རེད་ལབ་ན། ཐེག་ཆེན་པའི་གི་དམིགས་ཡུལ་གཙོ་བོ་གཞན་དོན་སྒྲུབ་ཡ་རེད། ཧ་གོ་སོང་ཨ། གཞན་གྱི་དོན་སྒྲུབ་པ་ལ་ཨ་ནི་རང་གི་རྒྱུད་ལ་མཁྱེན་པ་དང་བརྩེ་བ་མཐའ་ཡས་པ་ཞིག་དགོས་ཀྱི་ཡོད་རེད་ད། མཁྱེན་པ་མཐར་ཕྱིན་པ་ཞིག་མེད་ན་གཞན་དོན་མཐའ་ཡས་པ་ཞིག་སྒྲུབ་ཡ་ཁག་པོ་ཞེ་དྲག་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ཐེག་ཆེན་པ་རྣམས་ཀྱི་དམིགས་ཡུལ་གཙོ་བོ་དེ་ཨ་ནི་གཞན་དོན་གཟུགས་སྐུ་རེད། གཞན་དོན་གཟུགས་སྐུ། གཞན་དོན་སྒྲུབ་དགོས་ཡ་བྱས། གཞན་དོན་སྒྲུབ་ཡ་གི་སྐུ་གི་ནང་ནས་སྐུ་གཙོ་བོ་དེ་གཞན་དོན་གཟུགས་སྐུ་ལོངས་སྐུ་སྤྲུལ་སྐུ་གཉིས་རེད། ལོངས་སྐུ་སྤྲུལ་སྐུ་གཉིས་ཐོབ་པ་ལ་ཨ་ནི་གཞི་ནས་དེའི་ཡན་ལག་ལ་ཨ་ནི་རང་དོན་ཆོས་སྐུ། ཡེ་ཤེས་ཆོས་སྐུ་དང་ངོ་བོ་ཉིད་སྐུ་དེ་ཐོབ་དགོས་རེད། བྱས་ཙང་ཀ་ཐེག་པ་ཆེན་པོའི་གི་དམིགས་ཡུལ་གཙོ་བོ་ག་རེ་རེད། སེམས་ཅན་གཞན་གྱི་དོན་སྒྲུབ་ཡ། སེམས་ཅན་གཞན་གྱི་དོན་དཔེ་ཕྱིན་ཅི་མ་ལོག་པར་སྒྲུབ་པ་ལ་ང་ཚོ་ལ་ཡ་སྐུ་ག་འདྲ་ཞིག་ཐོབ་དགོས་རེད། གཞན་དོན་གཟུགས་སྐུ། ལོངས་སྐུ་སྤྲུལ་སྐུ་ཟེར་ཡ་གི་གཞན་དོན་གཟུགས་སྐུ་དེ་ཐོབ་དགོས་རེད། དེ་འདྲའི་གཞན་དོན་གཟུགས་སྐུ་དེ་ཐོབ་པ་ལ་ཨ་ནི་ག་རེ་བྱེད་དགོས་རེད། རྟོགས་པ་སྤངས་རྟོགས་མཐར་ཕྱིན་པ་ཅིག་དགོས་རེད། རྟོགས་པ་མཐར་ཕྱིན་པ་ཐམས་ཅད་མཁྱེན་པ་དགོས་རེད། དེ་འདྲ་ཅིག་ཡོང་བ་ལ་ཐམས་ཅད་མཁྱེན་པ་ལ་བར་དུ་གཅོད་པའི་སྒྲིབ་པ་དེ་ཤེས་སྒྲིབ་ཡིན་ཙང་ཤེས་སྒྲིབ་སྤང་དགོས་རེད། བྱས་ཙང་ཤེས་སྒྲིབ་སྤང་བ་ལ་ཨ་ནི་ལྟ་བ་གཙོ་བོ་རྟོགས་དགོས་ཡ་དེ་ཆོས་ཀྱི་བདག་མེད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ གཙོ་བོར་ཆོས་ཀྱི་བདག་མེད་གཏན་ལ་དབབ་པ་ཟེར་དེ་རེད་མ་གཏོགས། བཤད་ཡག་གི་ནང་ནས་ཨ་ནི་འདི་གཙོ་བོ་རེད་འདི་རེད་འདི་སྐད་ཆ་མ་རེད། རེད་སོང་ཨ། འོ་ད་དེ་འདྲ་ཡིན་པ་ཡིན་དུས། ཧ་ལས་པ་རེད་ཤག་འདི་ཚོ། ས་བཅད་ཁོ་རང་ལ་གོ་རྒྱུ་ཞིག་འདུག་བ། གཉིས་པ་གཙོ་བོར་ཆོས་ཀྱི་བདག་མེད་གཏན་ལ་དབབ་པའི་དབང་དུ་བྱས་ཏེ་ཐེག་ཆེན་གྱི་ལྟ་གྲུབ་བཤད་པ་ལ་གཉིས། སྤྱིར་བསྟན་པ་དང་སོ་སོར་བཤད་པའོ། བྱས་ད་སོ་སོར་བཤད་པ་ནང་ལ་སེམས་ཙམ་པ་དང་དབུ་མ་པ་སོ་སོར་བཤད། སྤྱིར་བསྟན་པ་ཟེར་གྱི་ནང་ལ། དབུ་སེམས་གཉིས་ཀ་ལ་ཁྱབ་བསྡད་མཁན་གྱི་སྤྱིར་བཏང་གི་ལྟ་གྲུབ་ཞིག་གོ་ད། སྤྱིར་བསྟན་པ་དང་སོ་སོར་བཤད་པའོ། དང་པོ་ལ་གཉིས་ཟེར་དུས་སྤྱིར་བསྟན་པ་ལ་གཉིས། ཐུབ་པའི་དགོངས་པ་བཀྲལ་ཚུལ་ཟེར་ད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དེ་ཨ་ནི་དབུ་མ་པ་དང་སེམས་ཙམ་པ་གཉིས་ཀྱིས་སྤྱིའི་ཐེག་ཆེན་པ་སྤྱིའི་བཀྲལ་སྟངས་ག་འདྲས་བཀྲལ་གྱི་ཡོད་རེད་ཟེར་ད། བཀྲལ་ཚུལ་ཟེར་དུས་འགྲེལ་བཤད་རྒྱབ་སྟངས་འོ་དེ་བྱས། ད་དེ་ནས་ཐེག་ཆེན་གྱི་གྲུབ་མཐའ་གཉིས་ཀྱི་མཐུན་མི་མཐུན་མདོར་བསྟན་པ་ད། ཐེག་པ་ཆེན་པོ་ལ་གྲུབ་མཐའ་གཉིས་ཡོད་པ། སེམས་ཙམ་པ་དང་དབུ་མ་པ་གཉིས་ཡོད་རེད་བ། ཁོང་ཚོ་གཉིས་ལ་མཐུན་པ་དང་མི་མཐུན་པའི་གི་ཁྱད་པར་མདོར་བསྡུས་ཅིག་ག་རེ་ཡོད་རེད་ཟེར་དེ་རེད་ད། འོ་ད་འདི་བྱས་ནས་གཉིས་བྱས། ད་དེ་ནས་དང་པོ་ལ་གཉིས་ཟེར། ད་དང་པོ་ཁྱེར་ཤོག་ཐུབ་པའི་དགོངས་པ་བཀྲལ་ཚུལ་ལ་རེད་ད། ད་ཐུབ་པའི་དགོངས་པ་བཀྲལ་ཚུལ་འདི་སྐད་ཆ་བཤད་ཡོང་དུས་དང་པོ་ལ་གཉིས། ཐུབ་པའི་དགོངས་པ་ཙམ་དང་དགོངས་པ་མཐར་ཐུག་གི་ཁྱད་པར་བཤད་པ། འོ་ད་འདི་ཚོ་རེད་ད། ད་འདི་ཚོ་འདི་འདྲའི་སྐད་ཆ་བཤད་སྟངས་གསར་པ་བཤད་ཀྱི་འདུག་བ། རེད་སོང་ཨ། ཐུབ་པའི་དགོངས་པ་ཙམ་དང་དགོངས་པ་མཐར་ཐུག་ཟེར་གཉིས་ཡོད་རེད་ཟེར་བཀའ་མོལ་འདི་སླེབས་ཀྱི་ཡོད་རེད་ད། བྱས་ཙང་འདི་འདྲ་ལ་བརྟེན་ནས་ཨ་ནི་གཞི་ནས་དྲང་དོན་ངེས་དོན་སྐད་ཆ་དེ་ཚོ་སླེབས་ཡོང་གི་ཡོད་རེད་ད། ད་གྲུབ་མཐའ་འོག་མ་འདི་ཚོ་ལ་དྲང་དོན་ངེས་དོན་སྐད་ཆ་ཟེར་ཞེ་དྲག་ཡོད་མ་རེད་ད། རེད་སོང་ཨ། ད་བྱས་ཙང་ཐེག་ཆེན་ལ་ཡར་སླེབས་ཡོང་དུས། བཅོམ་ལྡན་འདས་ཀྱིས་གསུངས་པ་གཅིག་པ་ཡིན་ན་ཡང་དྲང་དོན་གཅིག་ངེས་དོན་གཅིག་གཉིས་ཡོད་རེད་ལབ་ད། ད་དྲང་དོན་གྱི་མདོ་གང་ཡིན་པ་དེ་ཐུབ་པའི་དགོངས་པ་ཙམ་བསྟན་པ་རེད། ངེས་དོན་གྱི་མདོ་གང་ཡིན་པ་དེ་དགོངས་པ་མཐར་ཐུག་ཏུ་བསྟན་ཡོང་གི་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་གནད་འགག་ཞེ་པོ་འདུག་བ་དེ་ཚོ། ཐུབ་པའི་དགོངས་པ་ཙམ་དང་དགོངས་པ་མཐར་ཐུག་གི་ཁྱད་པར་བཤད་པ་ད་ཨ་ལས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དེ་ལ་གཉིས་འདུག་ཟེར་ནས་ལམ་སང་ང་ཚོས་ཤེས་དགོས་ཀྱི་འདུག་བ། རེད་སོང་ཨ། དགོངས་པ་མཐར་ཐུག་གི་ཁྱད་པར་བཤད་པ། དེ་ནི་གཞི་ནས་ཐེག་པ་ཆེན་པོའི་གི་མདོ་འདི་ཚོ་བཀྲལ་ཏེ། སངས་རྒྱས་བཅོམ་ལྡན་འདས་གསུངས་པའི་ཐེག་པ་ཆེན་པོའི་མདོ་ཡི་དགོངས་པ་འགྲེལ་ཡོང་དུས་སུས་འགྲེལ་པ་རེད། དགོངས་པ་མཐོང་པར་འགྲེལ་མཁན་སུ་རེད། དེ་འདྲའི་གི་འགྲེལ་མཁན་ལ་མིང་ག་རེ་བཏགས་ཀྱི་རེད། ཤིང་རྟའི་སྲོལ་འབྱེད། ད་ཤིང་རྟ་ཡི་སྲོལ་འབྱེད་ཟེར་དུས་ཤིང་རྟའི་སྲོལ་འབྱེད་ག་རེ་རེད། སྲོལ་ཕྱེ་སྟངས་ག་འདྲ་རེད། ད་འདི་ཚོ་གནད་འགག་དེ་ཡོང་གི་ཡོད་རེད། དེ་ཡིན་ཙང་ཤིང་རྟའི་སྲོལ་ཕྱེ་ཚུལ་ལོ་ལབ་པ་རེད་ད། རེད་སོང་ཨ། ད་ཨ་ལས་སྔོན་ལ་ཡང་དེ་ང་རང་ཚོ་འགའ་ཤས་གསར་པ་ཡིན་ཙང་ཡང་སྐུ་ངལ་ཡོད་དོ། ཤིང་རྟ་ཡི་སྲོལ་ཕྱེ་ཞེས་པའི་དོན་དག་དེ་གོ་བདེ་བ་དེ་ག་རེ་ཟེར་དགོས་རེད་ལབ་ན། སྤྱིར་བཏང་ནས་དཔེར་ན་ང་རང་ཚོ་འདྲ་པོ་ཆ་བཞག་ན། ཤིང་ནགས་དཀྱིལ་ལ་ལམ་ཁ་རྒྱུན་ནས་མེད་པ་ཡིན་ན་ད་ལམ་ཆེན་གཅིག་ཡོད་པ་བྱས། ད་ཡིན་ན་ཡང་ལམ་ཁ་གསར་པ་ཅིག་ཤིང་ནགས་ནང་ལ་ཡང་ལམ་ཁ་གསར་པ་ཅིག་བཏིང་དགོས་ཡོད་ན། ད་དེ་ནས་མར་བྱས་ནས་ད། ག་རེ་ཟེར་དགོས་རེད་པས། ཅིག་གི་མི་འདྲ་པོ་ཅིག་ཡིན་ན་ག་ནས་ན་འདི་འདྲས་ཅིག་འདི་ནས་མར་ཕྱིན་བྱས་ལམ་ཁ་ཅིག་གི་ཕྲ་མོ་འདྲ་པོ་ཅིག་མི་འགྲོ་ཐུབ་ཙམ་ཅིག་ཧ་ཅང་གི་ཅིག་གུ་ཡངས་པོ་མེད་བསྡད་ས་དེ་འདྲས་ཅིག་གི་ད་ང་རང་ཚོ་མ་སོང་ན་སྲང་ལམ་ཟེར་མཁན་བཟོ་འདྲ་པོ་དེ་འདྲས་ཅིག་དེ་འདྲས་ལམ་ཅིག་ཤ་ལུ་ཤུ་ལི་ཅིག་ཡོང་གི་རེད་བ། ཤུ་རེད་བ། ད་འདི་ལམ་ཤ་ལ་ཤུ་ལི་དེ་བྱས། ད་དེ་འདྲའི་གི་ལམ་ཤ་ལ་ཤུ་ལི་ཅིག་ཡོད་པ་དེ་ལ་གསལ་པོ་ཅིག་བཟོ་དགོས་འདུག་ལམ་དེ་དཔེ་སུ་ཡིན་ནའི་དཔེ་ཐག་ཆོད་པ་ཅིག་གི་འགྲོ་ཐུབ་ཡ་ཅིག་གི་བརྟན་པོ་ཅིག་བཟོ་དགོས་འདུག་ཟེར་དུས། ཨ་ནི་གནའ་སྔ་མོ་རྒྱ་གར་ལ་ག་རེ་བྱེད་ཀྱི་ཡོད་རེད། ཤིང་རྟ། ཤིང་རྟ་འཁོར་ལོ་ཟེར་ན་རྟ་ག་རེ་ཡོད་རེད་བ། འོ་དེ་འདྲས་ཨ་ནི་དེ་ནས་མར་བཏང་ནས། ད་རྟ་ག་རེ་མར་བཏང་ཡོང་དུས་ཨ་ནི་ལམ་དེ་ཚོ་མ་གསལ་བ་དེ་ཚོ་ཆུང་ཆུང་ཡོད་པ་དེ་ཆེ་རུ་འགྲོ་ཡ། གསལ་པོ་མེད་པ་དེ་གསལ་རུ་འགྲོ་ཡ། ཨ་ནི་གཙང་མ་མེད་པ་གཙང་རུ་འགྲོ་ཡ། བརྟན་པོ་བཟོ་ཡ་དེ་འདྲས་ཅིག་གི་མར་ཆགས་འགྲོ་གི་ཡོད་རེད། རེད་སོང་ཨ། འོ་དེ་འདྲས་བྱས་ནས་ཤིང་རྟ་འཁོར་ལོ་བཏང་ནས་ལམ་དེ་ཨ་ནི་བརྟན་པོ་བཟོ་དགོས་རེད་ད། ལམ་དཔེ་སྤུས་དག་པོ་བཟོ་དགོས་རེད། འོ་དེ་དཔེ་དེ་ཁྱེར་ནས་ཨ་ནི་ང་རང་ཚོ་དཔེ་ཆ་འགྲེལ་བཤད་རྒྱབ་སྟངས་དེ་ལ་མིང་འདི་བཏགས་རེད། མགོན་པོ་ཀླུ་སྒྲུབ་མ་ཕེབས་གོང་ལ་ཐེག་པ་ཆེན་པོའི་གི་ཨ་ནི་ལམ་འདི་ཚོ་ལྷག་པར་དུ་ཟབ་མོའི་ལམ་འདི་ཚོ་ཡོད་ཡོད་རེད། ཡིན་ན་ཡང་ཟབ་མོའི་ལམ་འདི་ཚོ་གང་ཟག་འགའ་ཤས་འགའ་ཤས་ཅིག་གིས་ཐོས་བསམ་བྱས་བཤད་ཉམས་ལེན་བྱས་པ་མ་གཏོགས་དཔེ་གཞུང་ཆེན་མོའི་གི་ཐོག་ནས་ཕར་གཏན་ལ་འབེབས་ནས་དཔེ་ཅིག་གི་རྒྱ་ཆེན་པོ་ཅིག་རྣམ་པར་དག་པ་ཅིག་ཡོད་མ་རེད་བ། ད་མགོན་པོ་ཀླུ་སྒྲུབ་ཕེབས་ཡོང་དུས་འོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཨ་ནི་ལམ་དེ་དཔེ་གསལ་པོ་ཞེ་པོ་ཅིག་གི་རྒྱ་ཆེན་པོ་ཅིག་བཏང་རེད། གཙོ་བོ་ཟབ་མོའི་ལམ་དེ། ད་ཤིང་རྟ་སྲོལ་འབྱེད་ཅིག་ག་རེ་ཐོགས་མེད་རེད། ཡང་སློབ་དཔོན་ཐོགས་མེད་ཀྱིས་སེམས་ཙམ་པའི་ལྟ་གྲུབ་དང་འབྲེལ་ནས་ཐེག་པ་ཆེན་པོའི་ལམ་ཅིག་ཡོད་རེད་དེ། དེ་གསལ་པོ་ག་ཡེ་ཡོད་མ་རེད་བ། ད་མེད་པ་དེ་ཡང་སློབ་དཔོན་ཐོགས་མེད་ཕེབས་བྱས་དཔེ་དེ་ལམ་དེ་དཔེ་མ་གསལ་པོ་ཞིབ་པོ་ཞིག་ཐོག་ནས་ཨ་ནི་ལམ་ཁ་དེ་བརྟན་པོ་ཡག་པོ་ཅིག་བཟོས་རེད། དེ་འདྲ་ཡིན་ཙང་ཁོང་ཚོ་གཉིས་ལ་ཤིང་རྟའི་སྲོལ་འབྱེད་ཟེར་ནས་ཨ་ནི་མིང་འདི་བཏགས་པ་ཡིན་ལབ་པ་རེད། ད་རེད་སོང་། ཤིང་རྟ་ཡི་སྲོལ་ཕྱེ་ཟེར་དོན་དག་དེ་དེ་རེད། འོ་ད་འདི་རེད། ད་འདི་ཡིན་དུས་ཨ་ལེ་ངས་ལ་འདི་འོག་ལ་ཡོང་གི་རེད། ངས་ད་ས་བཅད་ཡོད་སླེབས་པ་ཡིན་ཙང་འདི་ཤོད། ད་འདི་མར་འགྲོ་ད། དང་པོ་ནི། ད་དང་པོ་ག་རེ་ཡིན་གོ། ཐུབ་པའི་དགོངས་པ་ཙམ་དང་དགོངས་པ་མཐར་ཐུག་གི་ཁྱད་པར་ཟེར་དེ་རེད། ད་དང་པོ་ནི། མདོ་ལས། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་བརྩེ་མངའ་བས་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད། ཅེས་དང་ཟེར། ད་འདི་འཕགས་པ་ཡུལ་འཁོར་སྐྱོང་གིས་ཞུས་པའི་མདོ་ནང་ལ་ཡོད་རེད་བ་དེ། ད་འདི་བས་མདོ་འདིའི་ལུང་འདི་ཧ་ཅང་གི་རྩ་ཆེན་པོ་དང་གནད་འགག་ཆེན་པོ་ཡོད་ཙང་། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱི་དྲང་ངེས་ལེགས་བཤད་སྙིང་པོའི་གི་དབུ་དེ་ལ་ཨ་ནི་ལུང་འདི་དྲངས་བཞག་ཡོད་རེད། རེད་སོང་ཨ། འོ་ད་འདི་གིས་ག་རེ་གསུང་གི་ཡོད་རེད་ལབ་ན། རྡོག་རྡོག་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་ཞེས་པའི་སྐབས་ལ་སྟོང་ཉིད་གསུམ་བསྟན་པ་རེད། སྟོང་ཉིད་གསུམ། སྟོང་པ་ཞེས་པ་དེ་གི་ངོ་བོ་སྟོང་པ། ཆོས་རྣམས་ཀྱི་ངོ་བོ་སྟོང་པ། ཞི་བ་ཞེས་པ་དེ་གི་ཆོས་རྣམས་ཀྱི་ཨ་ནི་རྒྱུ་ཨ་ནི་སྟོང་པ། སྐྱེ་བ་མེད་པ་ཞེས་པའི་ཚིག་དེ་གི་ཆོས་རྣམས་ཀྱི་འབྲས་བུ་སྟོང་པ། འདུག་ཟེར་ནས་ཆོས་རྣམས་ཀྱི་ངོ་བོ་རྒྱུ་འབྲས་བུ་གསུམ་ཨ་ནི་སྟོང་པ་ཉིད་རང་བཞིན་གྱིས་སྟོང་པས་རང་དབང་གིས་སྟོང་པས་སྟོང་ཉིད་ཟེར་ཅིག་ད་རང་དབང་གིས་ཟེར་དགོས་མ་རེད། ད་གང་ལྟར་སྟོང་པ་ཉིད་ཟེར་སྟོང་ཉིད་དེ་གསུངས་པ་རེད། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་ཞེས་པ་འདི་གིས་སྟོང་ཉིད་གསུམ་གྱི་གནས་ཚུལ་དེ་ལབ་པ་རེད། ད་དེ་ལ་ཡང་མིང་གཞན་རྣམ་ཐར་སྒོ་གསུམ་ལབ་པ་རེད། རྣམ་ཐར་སྒོ་གསུམ། རེད་སོང་ཨ། ཆོས་རྣམས་ཀྱི་ངོ་བོ་སྟོང་པ་ཉིད་ཤེས་པའི་ཤེས་རབ་གཅིག་ཆོས་རྣམས་ཀྱི་རྒྱུ་སྟོང་ཉིད་ཤེས་པའི་ཤེས་རབ་གཅིག་ཆོས་རྣམས་ཀྱི་འབྲས་བུ་ཨ་ནི་སྟོང་ཉིད་ཤེས་པའི་ཤེས་རབ་གཅིག་དེ་འདྲ་གི་སྟོང་ཉིད་གསུམ་ཤེས་པའི་ཤེས་རབ་གསུམ་ལ་མིང་ག་རེ་བཏགས་རེད། རྣམ་ཐར་སྒོ་གསུམ། རྣམ་ཐར་སྒོ་གསུམ་ལབ་ཡ་དེ་རྣམ་ཐར་ཟེར་ཡ་དེ་ཐར་པ་བྱས། སྒོ་ཟེར་ཡ་དེ་ཐར་པ་ཐོབ་པའི་སྒོ། འོ་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཐར་པ་ཐོབ་པའི་སྒོ་རེད། རྣམ་ཐར་སྒོ་ཟེར་དེར་ཟེར་བ་ད། འོ་ད་རྣམ་ཐར་སྒོ་གསུམ་བསྟན་རེད། དེ་གི་རྣམ་ཐར་སྒོ་གསུམ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་ཞེས་པའི་ཚིག་དེ་གིས་དེ་འདྲ་གི་རྣམ་ཐར་སྒོ་གསུམ་གྱི་སྟོང་ཉིད་རྟོགས་པའི་བློ་དེ་འདྲས་ཅིག་ཨ་ནི་མེད་པ་ཡིན་ན། ད་གང་ལྟར་སྟོང་པ་ཉིད་མ་ཤེས་པ་ཡིན་ན། ད་སྟོང་པ་ཉིད་མ་ཤེས་པའི་དབང་གིས་སྐྱོན་ག་རེ་བྱུང་རེད་ལབ་ན། འགྲོ་བ་འཁྱམས་གྱུར་པ་ལབ་པ་རེད། ད་འགྲོ་བ་རིགས་དྲུག་གི་སེམས་ཅན་རྣམས་ཁམས་གསུམ་འཁོར་བ་ལ་ཡང་འཁྱམས་བསྡད་ཡ་དེ་དེ་རེད་ལབ་པ་རེད་སོང་བས། ཡང་འགྲོ་བ་རིགས་དྲུག་སེམས་ཅན་ཁམས་གསུམ་འཁོར་བ་ལ་འཁྱམས་ཡ་དེ་ག་རེ་རེད་འདུག་སྟོང་པ་ཉིད་མ་ཤེས་པའི་དབང་གིས་ཨ་ནི་འཁྱམས་བསྡད་པ་རེད་ལབ་པ་རེད་སོང་བ། འོ་ད་དེ་བྱས། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བས་ཞེས་པའི་ཚིག་དེ་གིས་བ་གསལ་བའི་བྱེད་སྒྲ་བརྒྱབ་འདུག་བ། དེ་དག་ཟེར་དུས་ཙམ་པ་འགྲོ་བ་དེ་དག་བྱས། རེད་བ། མ་རེད། དེ་དག་ཟེར་དུས་སྟོང་པ་ཉིད་ཀྱི་ཚུལ་དེ་དག་བྱས། ཐུགས་རྗེ་མངའ་བ་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ལ་ཟེར་དགོས་རེད། ཐུགས་རྗེ་མངའ་བ་ཟེར་དེ་ཐུགས་རྗེ་ཆེན་པོ། ཐུགས་རྗེ་ཆེན་པོ་མངའ་བ། ཐུགས་རྗེ་ཆེན་པོའི་བདག་ཉིད། སངས་རྒྱས་ལ་ཟེར་དགོས་རེད། ཐུགས་རྗེ་མངའ་བ། བས་ཟེར་དུས་སངས་རྒྱས་ཀྱིས་ལབ་རེད་ད། དེ་དག་ཐུགས་རྗེ་མངའ་བས་བྱས། སངས་རྒྱས་ཀྱིས་བྱས། ག་རེ་བྱས་པ་རེད་ལབ་ན། ཐབས་ཚུལ་དང་རིགས་པ་བརྒྱ་དག་གིས་ནི་འཛུད་པར་བྱེད། ཐབས་ལམ་འདྲ་མི་འདྲ་དང་ཨ་ནི་རྒྱུ་མཚན་བརྒྱ་ཕྲག་མང་པོའི་ཐོག་ནས་ཨ་ནི་སྟོང་པ་ཉིད་དེ་འགྲེལ་བཤད་བསྐྱོན་པ་རེད་ལབ་པ་རེད་ད། ད་འདི་ལ་ཡ་རྡོག་རྡོག་ག་རེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱའི་གི་ཁམས་དང་མོས་པའི་དབང་གིས་འགའ་ཤས་ལ་སེམས་ཙམ་པའི་གི་ཨ་ནི་ཅིག་གི་ལྟ་གྲུབ་དང་འབྲེལ་ནས་ཡང་སྟོང་ཉིད་གཏན་ལ་གསུངས་དང་། འགའ་ཤས་ལ་དབུ་མ་རང་རྒྱུད་པའི་གི་ལྟ་གྲུབ་དེ་རེད། འགའ་ཤས་ཐལ་འགྱུར་བའི་ལྟ་གྲུབ་དེ་འདུག་ཟེར་ནས་གང་ལྟར་ཆོས་ཀྱི་བདག་མེད་སྟོང་པ་ཉིད་རྟོགས་ཡ་ལ་ཡ་ཨ་ནི་འབད་བརྩོན་གནང་བ་རེད་ལབ་པ་རེད་ད། རིགས་པ་བརྒྱ་དག་གིས་ནི། འཛུད་པར་མཛད་ཞེས་པའི་ཚིག་འདི། འགྲོ་བ་སེམས་ཅན་རྣམས་ཨེ་འདྲའི་འཁྱམས་བསྡད་པའི་སྐབས་ལ། སྟོང་པ་ཉིད་མ་ཤེས་པའི་དབང་གིས་འཁྱམས་བསྡད་པའི་སྐབས་ལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐབས་ལམ་དང་རྒྱུ་མཚན་མང་པོའི་ཐོག་ནས་འགྲོ་བ་སེམས་ཅན་རྣམས་སྟོང་ཉིད་རྟོགས་ཡག་གི་ཆེད་དུ། སྟོང་པ་ཉིད་ལ། སྟོང་པ་ཉིད་ཤེས་ཡག་ལ་འཛུད་པར་མཛད་ཟེར་ནས་སྟོང་ཉིད་ཤེས་སུ་བཅུག་པ་རེད། ཐབས་ལམ་འདྲ་མི་འདྲ་བའི་ཐོག་ནས་སྟོང་ཉིད་ཤེས་པར་བྱས་པ་རེད། འོ་ད་དེ་སུ་རེད་ད། ཞེ་པོ་རེད་འདུག་བ། བྱས་ཙང་བཅོམ་ལྡན་འདས་ཀྱིས་ད་ག་གནང་འདུག་བ། ད་འགྲོ་བ་སོ་སོ་གི་དོ་སྣང་མ་སྤྲད་དུས་ལྷག་བསྡད་ཀྱི་ཡོད་རེད་བ། བྱས་ཙང་བཅོམ་ལྡན་འདས་ཀྱིས་མར་ཐབས་ལམ་དེ་ཚོ་མར་གསུངས་ནས་དེ་རེད་ད། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད་ཅེས་དང་། ད་དེའི་ཁུངས་ལ་གཏུགས་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་ རིགས་པ་60་པའི་ནང་ལ། དཔེ་ཚིག་དེ་ཡག་པོ་འདུག་དེ་ཉིད་ཚོལ་ལ་ཐོག་མར་ནི། ཐམས་ཅད་ཡོད་ཅེས་བརྗོད་པར་བྱ། རྣམ་པར་བརྟགས་ཤིང་ཆགས་མེད་ལ། ཕྱིས་ནི་ཐམས་ཅད་དབེན་པའོ། གསུངས་རེད། ག་འདྲ་ཡག་པོ་འདུག་དེ་ཉིད་ཚོལ་ལ་ཞེས་པའི་ཚིག་དེ་དེ་ཁོ་ན་ཉིད། སྟོང་པ་ཉིད་འཚོལ་མཁན། དེ་ཉིད་ཚོལ་ལ་ཞེས་པ་འདི་དེ་ཁོ་ན་ཉིད་ཚོལ་ལ། དེ་ཁོ་ན་ཉིད་སྟོང་པ་ཉིད་ག་འདྲ་རེད་ཟེར་ནས་ཨ་ནི་ཞིབ་འཇུག་བྱེད་མཁན། ཁོ་ལ་དོ་སྣང་སྤྲད་མཁན། ཁོ་འཚོལ་ཡོང་མཁན་དེ་ལ། དེ་ཉིད་ཚོལ་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ཐབས་མཁས་པའི་ཐོག་ནས་སྟོང་པ་དེ་མ་བཤད་པ་བྱས། དང་པོ་རྟེན་འབྱུང་སྐོར་དེ་བཤད་པ་རེད་ལ་རེད། དེ་ཉིད་ཚོལ་ལ་ཐོག་མར་ནི། ཐམས་ཅད་ཡོད་ཅེས་བརྗོད་པར་བྱ། ད་ཆོས་ཐམས་ཅད་ཡོད་རེད་ད། གཏན་ནས་ཡོད་རེད་ད་ཟེར་ནས་ཆད་མཐའ་སྤང་ཡག་གི་ཆེད་དུ་ཨ་ལས་ཡོད་ལུགས་རྐྱང་རྐྱང་མར་བཤད་པ་རེད་ལ་རེད་ད། དཔེར་ན། འཁོར་ལོ་དང་པོའི་སྐབས་སུ་གཟུགས་ནས་བྱང་ཆུབ་37་གྱི་བར་གྱི་ཆོས་ཐམས་ཅད་ཨ་ནི། ག་ཟེར་དགོས་རེད། ངོ་བོ་ཉིད་ཀྱིས་ཡོད་མདོག་ཡོད་ཤག་ཤག་འདྲ་པོ་ཅིག་སྒང་ནས་གསུངས་ཡོང་ཡ་འདྲ་པོ། ད་འདི་རེད་ད། སེམས་ཙམ་པའི་འགྲེལ་སྟངས། དབུ་མ་པ་བྱས་ན་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ཨ་ནི་ཅིག་ཡོད་ཤག་ཤག་རང་ངོས་ནས་ཡོད་ཤག་ཤག་འདྲ་པོ་ཅིག་གིས་བསྟན་ཡོང་བ་རེད་ད། རེད་སོང་ཨ། བྱས་ཙང་དེ་ཡིན་ཙང་བཅོམ་ལྡན་འདས་ཀྱིས་ག་རེ་བྱས་རེད། ཐམས་ཅད་ཡོད་ཅེས་བརྗོད་པར་བྱ། འདི་བྱས། ཐོག་མར་ནི། ཐོག་མར་ནི། དེ་ཉིད་ཚོལ་ལ། ཐོག་མར་ནི་ཐམས་ཅད་ཡོད་ཅེས་བརྗོད་པར་བྱ། འདི་བྱས། རྣམ་པར་བརྟགས་ཤིང་ཆགས་མེད་ལ་ཞེས་པའི་ཚིག་འདི་གིས། ད་དེ་འདྲས་གསུངས་ཡོང་དུས་ཨ་ནི་གང་ལ་གང་འཚམ་ཨ་ནི་ཅིག་ཆོས་ལ་ཡར་འཇུག་ཨ་ནི་རྣམ་དཔྱོད་ཡར་རྒྱས། ཨ་ནི་ཆོས་རྣམས་ཀྱི་གནས་ཚུལ་ངོ་མ་ག་འདྲ་རེད་ཟེར་ནས་བརྟག་དཔྱད་བྱེད་ཀྱི་ནུས་པ་སླེབས་པའི་སྐབས་ལ་ད། འོ་ཡ། འོ། ག་རེ་ཟེར་དེ། རྣམ་པར་བརྟགས་ཤིང་ཆགས་མེད་ལ། པའི་རྣམ་དཔྱོད་ཀྱི་ཐོག་ནས་དཔྱད་པ་བྱེད་ཀྱི་འདོད་པ་སླེབས། འཁོར་བ་ལ་ཡང་ཆགས་པ་དགའ་རུ་ཉུང་རུ་ཕྱིན། ད་འཁོར་བ་ལས་ཐར་དགོས་ཀྱི་འདུག་བསམ་པའི་ཐར་པ་དོན་གཉེར་བློ་དེ་འདྲའི་སྐྱེ་བའི་སྐབས་ལ་ཆགས་མེད་ལ། ཕྱིས་ནི་ཐམས་ཅད་དབེན་པའོ། ཨ་ནི་དེའི་རྗེས་སུ་ད་ཆོས་ཐམས་ཅད་རང་ངོས་ནས་ཡོད་མ་རེད། ངོ་བོ་ཉིད་ཀྱིས་ཡོད་མ་རེད། རང་བཞིན་གྱིས་དབེན་པ་རེད། དབེན་པ་ཟེར་དུས་མེད་པ་རེད་བ། དབེན་པ་ཟེར་བ། ཕྱིས་ནི་ཐམས་ཅད་དབེན་པའོ་ཟེར་དུས་ད་དབེན་པ་ཟེར་དུས་མེད་པ། ད་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་ཡོད་མ་རེད། རང་བཞིན་གྱིས་ཡོད་མ་རེད་བྱས་ནས་སྟོང་པ་ཉིད་དེ་བསྟན་པ་རེད་ལ། ཡག་པོ་ཞེ་པོ་འདུག་བ། དངོས་གནས་དྲང་གནས། དེ་འདྲའི་བསམ་བློ་ག་ལེ་ག་ལེ་ཡག་པོ་བཏང་ཡོང་དུས་བཅོམ་ལྡན་འདས་ལ་བཀའ་དྲིན་ཞེ་པོ་དྲན་གྱི་འདུག་བ། དཔེ་ལམ་ལ་ཁྲིད་སྟངས་མཁས་པོ་ཞེ་པོ་རེད་བ། ད་ང་ཚོ་ཁྱོན་ནས་ཀ་དང་ཁ་ཡག་པོ་མ་ཤེས་པའི་སྒང་ནས་ལམ་སང་ཆོས་ཐམས་ཅད་སྟོང་ཉིད་རེད་ད་ལབ་ན། དཔེར་ན་ང་ཚོ་རྦད་དེ་ཁོ་རང་བཅོམ་ལྡན་འདས་ལ་དད་པ་ལོག་ཡ་ཉེན་ཁ་ཡོད་རེད། ད་མཐོང་གི་མཐོང་གི་ལ་མི་འདུག་ཟེར་གྱི་འདུག་ད་གང་ཡིན་ན་ཟེར་ནས་དེ་ནས་སྔོན་མ་གྲུབ་ཆེན་ཀོ་པགས་ཞུ་ཡིན་བྱུང་རེད་ཟེར་རྒན་དམ་པས་བཀའ་གནང་གི་ཡོད་དེ། ད་ཁོ་རང་ད་སྙིང་རྗེ་སྟོང་ཉིད་རྟོགས་ནས་དཔེ་ཡག་པོ་ཡོད་ས་རེད་བ། ད་ལུང་པ་འདི་ལ་ཆོས་བཤད་ག་ཕེབས་རོགས་བྱེད་ཟེར་ནས་ཡར་ཞུས་རེད་ད། ད་གྲུབ་ཆེན་ཀོ་པགས་ཨ་ནི་ཀོ་བ་གི་པགས་པ་ནང་ལ་འཛུལ་ནས་སྒོམ་རྒྱག་ས་གྲུབ་ཆེན་ཀོ་པགས་ལ་རེད། ད་དེ་ཅན་ད་ཆོས་བཤད་ག་ཤོག་ཟེར་གྱི་འདུག་ད་འགྲོ་དགོས་རེད་ཟེར་ནས་མར་ཕེབས། མ་གི་ཅིག་མི་མང་གི་གནས་ཚུལ་ལ་ཁྱོན་ནས་མ་གཟིགས་པ་བྱས། མར་སླེབས་པ་དང་གསུང་ཤོག་ཟེར་དུས་ཁོ་རང་གང་དགོངས་པ་དེ་གསུངས་བཞག་ཡིན་ཟེར་བ། ཆོས་ཐམས་ཅད་སྟོང་པ་རེད་ད་མ་ཟེར། མི་མང་རླུང་ལངས་ནས་རྡོ་ཁོ་ར་གཞུས་ནས་བསད་བཞག་ཟེར། དེ་འདྲའི་ལོ་རྒྱུས་འདུག་བྱས་ཙང་ཀ་བྱས་ཙང་དེ་ཡིན་དུས་དེ་ལས་དང་པོ་ཐམས་ཅད་ཡོད་ཅེས་བསྟན་བཞག་ན་ཡག་པོ་བྱུང་འདུག་བ། དང་པོ་ནས་དབེན་པའོ་ལབ་བཞག་ཡིན་པ་རེད། འོ་ད་དེ་རེད། ཕྱིས་ནི་ཐམས་ཅད་དབེན་པའོ་ཞེས་དང་ཞེས། ད་དེ་ནས་གྲུབ་རྩར་ད་འོ་རེད། ད་དེ་འདྲའི་གི་གནད་འགག་དེ་མཐོང་ནས་ཨ་ནི་ཀུན་མཁྱེན་འཇམ་དབྱངས་བཞད་པའི་གྲུབ་མཐའ་རྩ་བ་ནང་ལ་སྡོམ་བརྒྱབ་པ་རེད་དེ། འཁོར་ལོ་དང་པོའི་དོན་བཞིན་དོན་སྨྲ་དང་། བར་དོའི་དོན་བཞིན་དབུ་སེམས་གཉིས་བཞག་ཕྱིར། གྲུབ་མཐའ་བཞི་ཡང་ཐུབ་དགོངས་མཆོག་མའང་བཞེད། ཁྱད་པར་ཐེག་ཆེན་མདོ་དང་སྔགས་ཀྱིས་བསྡུས། རེ་རེའང་མཁས་རྣམས་དབུ་སེམས་ལུགས་སུ་བཀྲལ། ཞེས་གསུངས་པ་ལྟར། ད་འདི་ཚིག་འགྲེལ་འོག་ཏུ་ཡོད་རེད་དེ། ཆོས་འཁོར་གསུམ་གྱི་དགོངས་པའི་དོན་བཞིན་ཟེར་ད། ཝཱ་ར་ཎ་སི་ལ་གསུངས་པའི་ཆོས་འཁོར་བདེན་བཞིའི་ཆོས་འཁོར་བྱས། ག་རེ་ཡིན་གོ། བྱ་རྒོད་ཕུང་པོ་ལ་གསུངས་པའི་མཚན་ཉིད་མེད་པའི་ཆོས་འཁོར། ཨ་ནི་གཅིག་མདོ་སྡེ་དགོངས་འགྲེལ་བྱས་ནས་ཡངས་པ་ཅན་ལ་གསུངས་པ་བྱས་ནས་ཆོས་འཁོར་གསུམ་གྱི་དགོངས་དོན་ནང་བཞིན་བྱས་ནས་ཟེར་ད། ཆོས་འཁོར་གསུམ་གྱི་དགོངས་དོན་བཞིན། ཉན་ཐོས་སྡེ་གཉིས་དང་ཐེག་ཆེན་སྡེ་གཉིས་བཅས་གྲུབ་མཐའ་བཞི་བྱུང་བ་གོང་དུ་བཤད་ཟིན་ལྟར་དང་། དེ་ཡང་བསྐྱར་ཞུ་མོ་བ་བྱས། ད་དོན་དག་མདོར་བསྡུས་ན། འཁོར་ལོ་དང་པོའི་དོན་བཞིན་དོན་སྨྲ་དང་ཞེས་པའི་ཚིག་དེ་གིས། འཁོར་ལོ་དང་པོ་གི་སྐབས་ལ་ཇི་ལྟར་བསྟན་པ་ནང་བཞིན་གྱི་ཨ་ནི་དོན་ཨ་ནི་བཤད་ནས་ཨ་ནི་འཁོར་ལོ་དང་པོའི་དགོངས་པ་མར་བཀྲལ་ཡོད་མཁན་དེ་ཨ་ནི་དོན་སྨྲ་སྡེ་གཉིས། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་རེད་ལ་རེད། འཁོར་ལོ་དང་པོའི་དོན་བཞིན་དོན་སྨྲ་དང་ཟེར། ཨ་ནི་ག་བ་རེད་སོང་། ད་འདི་ཞུ་གི་དེ་ལ་ བར་མཐའ་ཡི་དོན་བཞིན་དབུ་སེམས་གཉིས་བཞག་ཕྱིར་ཟེར་ཡ་དེ། འཁོར་ལོ་བར་པའི་དགོངས་པ་ཇི་མ་ཇི་བཞིན་བྱས་ནས་བཀྲལ་ནས་བཤད་ནས་ལྟ་གྲུབ་འཛིན་བསྡད་མཁན་དེ་དབུ་མ་པ་རེད། མཐའ་བར་མཐའ། མཐའ་ཟེར་ཡ་དེ་ཐ་མ། འཁོར་ལོ་ཐ་མ་མདོ་སྡེ་དགོངས་འགྲེལ་གྱི་དོན་ནང་བཞིན་བྱས་ནས་ལྟ་གྲུབ་འཛིན་མཁན་དེ་སེམས་ཙམ་པ་རེད་ལབ་ནས། བར་མཐའ་ཡི་དོན་བཞིན་རིམ་པ་བཞིན་དུ་དབུ་མ་པ་དང་སེམས་ཙམ་པ་གཉིས་བཞག་པའི་ཕྱིར། དེ་འདྲ་ཡིན་པ་ཡིན་ཙང་གྲུབ་མཐའ་དེ་ལ་ཡང་བཞི་ཡོད། གྲུབ་མཐའ་བཞི་ཡང་། གྲུབ་མཐའ་བཞི་ཡོད་པ་རེད། ཡང་ཟེར་དེ་གི་ཡིན་ན་ཡང་། གྲུབ་མཐའ་བཞི་ལ་ཁྱད་པར་ག་རེ་ཡོད་རེད་ལབ་པ་ཡིན་ན། ཐུབ་དགོངས་ཕྱོགས་མང་ཞེས། གྲུབ་མཐའ་བཞི་ཀ་ཐུབ་པའི་དགོངས་པ་རེད། བྱེ་བྲག་སྨྲ་བ་མདོ་སྡེ་པ། སེམས་ཙམ་པ་དབུ་མ་པའི་ལྟ་གྲུབ་ཚང་མ་ཐུབ་པ་སངས་རྒྱས་ཀྱི་དགོངས་པའང་རེད། ཡིན་ནའི་ཐུབ་པ་སངས་རྒྱས་ཀྱི་དགོངས་པ་ཡིན་པ་ལ་དགོངས་པ་མཆོག་དང་དགོངས་པ་དམའ་བ་ཟེར་ནས་མཆོག་དང་དམའ་བ་གཉིས་ཀྱི་ཁྱད་པར་ཡོད་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཉན་ཐོས་སྡེ་པའི་ལྟ་གྲུབ་དེ་དམའ་བ་རེད། ཐུབ་པའི་དགོངས་པ་དམའ་བ་དེ་རེད། ཐུབ་པའི་དགོངས་པ་མཐོ་བ་དེ་ཨ་ནི་ཐེག་ཆེན་གྱི་ཨ་ནི་ལྟ་གྲུབ་དེ་རེད། མཆོག་མའང་ཞེས། འོ་ན་ཐེག་ཆེན་གྱི་ཆོས་དེ་ལ་ག་རེ་ག་རེ་ཡོད་རེད་ཟེར་ན། ཁྱད་པར་ཐེག་ཆེན་མདོ་དང་སྔགས་ཀྱིས་བསྡུས། ཐེག་ཆེན་གྱི་ཆོས་དེ་ལ་མདོ་ཡིས་བསྡུས་པ་སྔགས་ཀྱིས་བསྡུས་པ་མདོ་སྔགས་གཉིས་ཡོད་རེད། དེ་རེད། མདོ་དང་སྔགས་ཀྱིས་བསྡུས། རེ་རེའང་མཁས་རྣམས་དབུ་སེམས་ལུགས་སུ་བཀྲལ། མདོ་སྔགས་ཀྱི་ཆོས་འདི་ཚོ་དབུ་མ་པ་རྣམས་ཀྱིས་དབུ་མ་པ་ཡིན་ཟེར་ནས་བཀྲལ་གྱི་རེད། སེམས་ཙམ་པ་རྣམས་ཀྱིས་སེམས་ཙམ་པའི་གི་ཡིན་ཟེར་ནས་ཕར་བཀྲལ་ཡོང་གི་རེད་ལབ་པ་ད། འོ་ཡ། རེ་རེའང་མཁས་རྣམས་དབུ་སེམས་ལུགས་སུ་བཀྲལ་ཞེས་གསུངས་པ་ལྟར། ཆོས་འཁོར་གསུམ་གྱི་དགོངས་པའི་དོན་བཞིན་ཉན་ཐོས་སྡེ་གཉིས་དང་ཐེག་ཆེན་སྡེ་གཉིས་བཅས་གྲུབ་མཐའ་བཞི་བྱུང་བ་གོང་དུ་བཤད་ཟིན་ལྟར་དང་། དེ་དག་ལས་བྱེ་སྨྲ་དང་མདོ་སྡེ་པ་དང་སེམས་ཙམ་པའི་ལྟ་གྲུབ་རྣམས་ནི་ཐུབ་པའི་དགོངས་པ་ཙམ་ཡིན་ལ། དགོངས་པ་ཙམ་ཡིན། ད་དེ། ཐུབ་པའི་དགོངས་པ་ཡིན་ལ་དགོངས་པ་མཐར་ཐུག་མ་ཡིན་པ་དེ་ག་རེ་བཞག་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་ལྟ་གྲུབ་དེ། ཡ་ལ་ད་ཡ། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལྟ་གྲུབ་དེ་ག་རེ་ཡིན་ས། ཐུབ་པའི་དགོངས་པ་ཙམ་ཡིན། དགོངས་པ་མཐར་ཐུག་མ་ཡིན་བྱས། ད་ཡང་ཐེག་ཆེན་ལ་ལྟོས་པ་ཡིན་ན་ཡང་། དེ་ལ་ལྟོས་ན་ཐེག་ཆེན་དེ་དགོངས་པ་མཐར་ཐུག་བྱས། ཡིན་ན་ཡང་ཐེག་ཆེན་ནང་ཕན་ཚུན་བརྩིས་ན་སེམས་ཙམ་པ་དང་དབུ་མ་པ་གཉིས་བསྡུར་ན། སེམས་ཙམ་པ་དེ་དགོངས་པ་ཙམ། དབུ་མ་དེ་དགོངས་པ་མཐར་ཐུག་ཡང་དབུ་མ་ལ་ཡང་ནང་གསེས་ཀྱི་རང་རྒྱུད་པ་དང་ཐལ་འགྱུར་བ་བརྩིས་ན་རང་རྒྱུད་པ་ཨ་ནི་སངས་རྒྱས་ཀྱི་དགོངས་པ་ཙམ་ཡིན། དགོངས་པ་མཐར་ཐུག་མ་ཡིན། དགོངས་པ་མཐར་ཐུག་དེ་ཐལ་འགྱུར་བའི་ལྟ་གྲུབ་ཡིན། འདུག་སེ་ཡང་འདུག་སེ་འདུག་སེ་འགྲོ་དགོས་རེད་ད། འདི་རེད་ཡ། དེ་འགྲིག་སོང་ཨ། དགོངས་པ་མཐར་ཐུག་པ་ནི་དབུ་མ་པའི་ལྟ་གྲུབ་ཁོ་ན་ཡིན་བྱས། ག་རེ་ཟེར་དེ་ཞུ་བ། དེ་དག་ལས་བྱེ་སྨྲ་དང་མདོ་སྡེ་པ་དང་སེམས་ཙམ་པའི་ལྟ་གྲུབ་རྣམས་ནི་ཐུབ་པའི་དགོངས་པ་ཙམ་ཡིན་ལ། དགོངས་པ་མཐར་ཐུག་པ་ནི་དབུ་མ་པའི་ལྟ་གྲུབ་ཁོ་ན་ཡིན། ཐེག་ཆེན་ལ་ཡང་མདོ་དང་སྔགས་ཀྱིས་བསྡུས་པ་གཉིས་ཡོད་ལ། དེ་གཉིས་ཀ་ཡང་དབུ་སེམས་ཀྱི་མཁས་པ་རྣམས་རང་རང་གི་ལུགས་སུ་བཀྲལ་ལོ། ཐེག་ཆེན་གྱི་གྲུབ་མཐའ། འོ་ད་འདི་བར་དུ་འགྲིག་སོང་། བཀྲལ་ལོ། འདི་བར་དུ་རྟགས་གཅིག་བརྒྱབ། རེད་སོང་ཨ། དེ་བར་དུ་ག་རེ་རེད། ཨ་ནི་ཐུབ་པའི་དགོངས་པ། ཐུབ་པའི་དགོངས་པ་ཙམ་དང་དགོངས་པ་མཐར་ཐུག་གཉིས་ཀྱི་ཁྱད་པར་དེ་དེ་བྱས། ད་འདི་ལ་བརྟེན་ནས་ཨ་ནི་གཞི་ནས་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ལབ་རེད་ད། ད་ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་མཚན་ཉིད་འདི། དཔེ་ཆ་ང་རང་ཚོ་གྲུབ་མཐའ་ད་ལྟ་གཅིག་ལྕང་སྐྱ་གྲུབ་མཐའ་དང་ང་ཚོ་ད་ལྟ་འདི་ཚོ་ནང་ལ་གྲུབ་མཐའ་རིན་ཆེན་ཕྲེང་བ་འདི་ཚོ་ནང་ལ་གསལ་པོ་ཞེ་དྲག་ཡོད་མ་རེད། པཎ་ཆེན་གྲུབ་མཐའ་འདི་ནང་ལ་དཔེ་སྙིང་རྗེ་པོ་གསུངས་ཡོད་རེད། བྱས་ཙང་འདི་འདུག་བ་དེ། ཐེག་ཆེན་གྲུབ་མཐའ་སྨྲ་བའི་མཚན་ཉིད་ནི། པཎ་ཆེན་གྲུབ་མཐའ་ལས་ད། ཕྱི་དོན་བདེན་གྲུབ་ཏུ་ཁས་མི་ལེན་པའི་ནང་པའི་གྲུབ་མཐའ་སྨྲ་བའི་གང་ཟག་དེ་ཐེག་ཆེན་པའི་གྲུབ་མཐའ་སྨྲ་བའི་འཇོག་བྱེད་དུ་རིགས། དེ་རེད། སྙིང་རྗེ་པོ་ཞེ་པོ་གསུངས་པ་རེད་ཡ། ག་འདྲ་རེད་ལབ་ན། སེམས་ཙམ་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་པ་གཉིས་ད་ཐེག་ཆེན་ལ་གསུམ་མ་གཏོགས་ཡོད་མ་རེད་ད། ཐེག་ཆེན་ལ་ག་ཚོད་ཡོད་རེད། ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ལ་ག་ཚོད་ཡོད་རེད། གསུམ། སེམས་ཙམ་པ་གཅིག་དབུ་མ་རང་རྒྱུད་པ་གཉིས། ཨ་ནི་དབུ་མ་ཐལ་འགྱུར་བ་བྱས་ནས་གསུམ་བྱས། ད་དབུ་མ་རང་རྒྱུད་པ་གི་ནང་ལ་རྣལ་འབྱོར་སྤྱོད་པ་བ་དང་ཨ་ནི་ག་རེ་ཟེར་དེའི་མིང་དེ། མདོ་སྡེ། དབུ་མ་རང་རྒྱུད་པ་ལ། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་རྣལ་འབྱོར་དབུ་མ་རང་རྒྱུད་པ་གཉིས་ཡོད་རེད་བ། བྱས་ཙང་འདི་ཡིན་དུས། དེ་གཉིས་ཡོད་རེད། བྱས་ཙང་ད་འདི་ཡིན་དུས། མཚན་ཉིད་འདི་གིས་འདི་ཚང་མ་ཏག་ཏག་ཕར་བཅད་དགོས་ཡ་བཅད། སྒྲུབ་དགོས་ཡ་སྒྲུབ་ཡོང་བ་དེ་ཟེར་ཡ་འདི། ཕྱི་དོན་བདེན་གྲུབ་ཏུ་ཁས་མི་ལེན་པའི་ནང་པའི་གྲུབ་མཐའ་སྨྲ་བའི་གང་ཟག་དེ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་འཇོག་བྱེད་དུ་རིགས་ཏེ། སེམས་ཙམ་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་པ་གཉིས་ནི་ལབ་སོང་ཨ། སེམས་ཙམ་པ་དང་བྱས། རྣལ་འབྱོར་སྤྱོད་པའི་དབུ་མ་པ་ཟེར་ཡ་དེ་དབུ་མ་རང་རྒྱུད་པ་ལ་གཉིས་ཡོད་པའི་ནང་གི་རྣལ་འབྱོར་སྤྱོད་པའི་དབུ་མ་པ་རེད་བ། བྱས་ཙང་ཀ། སེམས་ཙམ་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་པ་གཉིས་ནི་ཐ་སྙད་དུ་ཡང་ཕྱི་དོན་ཁས་མི་ལེན། དེ་ཡིན་ཙང་། ཕྱི་དོན་བདེན་གྲུབ་ཏུ་ཁས་མི་ལེན་ཞེས་པའི་བདེན་གྲུབ་ཚིག་དེ་མ་སྦྱར་ན་ཡང་ ཕྱི་དོན་ཁས་མི་ལེན་པ་ནང་ལ་ཚུད་ཚར་ད། འགྲིག་སོང་ཨ། བྱས་ཙང་ཁོ་གཉིས་བཀག་སོང་ཨ། ག་ས། ག་ས་ཁོ་གཉིས་བཀག་སོང་ཨ་ས། ཁོ་གཉིས་ཀྱིས་ཕྱི་དོན་ཁས་ལེན་གྱི་འདུག་ཨ། ཕྱི་དོན་ཁས་ལེན་གྱི་ཡོད་རེད་དེ་ཕྱི་དོན་བདེན་གྲུབ་ཁས་ལེན་གྱི་ཡོད་མ་རེད་ལབ། ག་རེ་ཟ། དེ་སྐོར་བ། སེམས་ཙམ་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་པ་གཉིས་ནི་ཐ་སྙད་དུ་ཡང་ཕྱི་དོན་ཁས་མི་ལེན་པ་དེ་འགྲིག་གི་འདུག་ཐ་སྙད་དུ་རེད་ད། ཐ་སྙད་དུ་ཕྱི་དོན་ཁས་མི་ལེན་དེ་བདེན་གྲུབ་སྐད་ཆ་མ་རེད། ཕྱི་དོན་ཁས་མི་ལེན་པ་བྱས། ད་འདི་གི་ནི་ཕྱི་དོན་བྱས། ཕྱི་དོན་ཟེར་ཚིག་འདི་གིས་དེ་གྲུབ། ཕྱི་དོན་ཁས་མི་ལེན་ཞེས་པའི་ཚིག་འདི་གིས་དེ་གྲུབ། ད་འདི་སྒང་ལ་རང་རྒྱུད་པ་གཞན་རྣམས་ཟེར་དེ་སུ་རེད། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དེ་གིས་ཕྱི་དོན་ཁས་ལེན་གྱི་རེད་དེ་ཕྱི་དོན་བདེན་གྲུབ་ཁས་ལེན་གྱི་མ་རེད། དེ་འདྲ་ཡིན་ཙང་དཔེ་ཆའི་ནང་ལ་ཕྱི་དོན་ལབ་པའི་སྒང་ལ་བདེན་གྲུབ་ཏུ་ཨ་ནི་ཁས་མི་ལེན་པ་ལབ་ཡོང་དུས་ཏག་ཏག་ཆགས་ཀྱི་ཡོད་རེད། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་གིས་ཕྱི་དོན་བདེན་གྲུབ་ཏུ་ཁས་མི་ལེན་པ་རེད་བ། ད་དོན་དག་མདོར་བསྡུས་ན་ཁོ་ཚོ་གསུམ་ཀ་རེད་ད། སེམས་ཙམ་པ། ཨ་ནི་རྣལ་འབྱོར་སྤྱོད་པའི་དབུ་མ་པ། མདོ་སྡེ་པ་གསུམ་ཀ་གིས་ཕྱི་དོན་བདེན་གྲུབ་ཏུ་ཁས་མི་ལེན། ད་དེ་གཅིག་པ་རེད་སོང་ཨ། མ་རེད། ད་ཡང་འཁྲུག་འགྲོ་བྱེད་ཤག་སེམས་ཙམ་པ་ཕྱི་དོན་ཁས་མི་ལེན་བྱས། རེད། གཅིག་པ་རེད། སེམས་ཙམ་པས་ཀྱིས་ཕྱི་དོན་བདེན་གྲུབ་ཏུ་ཁས་མི་ལེན། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་རྣལ་འབྱོར་དབུ་མ་རང་རྒྱུད་པ་གཉིས་ཀ་དབུ་མ་རང་རྒྱུད་པ་ཡིན་ཙང་བདེན་གྲུབ་ཁས་ལེན་དགོས་པ་མ་རེད། དེ་ཡིན་དུས་ཕྱི་དོན་བདེན་གྲུབ་ཁས་མི་ལེན། ཏག་ཏག་རེད་ད། ཕྱི་དོན་བདེན་གྲུབ་ཏུ་ཁས་མི་ལེན་ཞེས་པའི་ཚིག་འདི་གིས་གསུམ་ཀ་ཚུད་ཚར་རེད། ད་དེ་ནས་འདི་ཞུ་གི་དེ། ཨ་ནི་ག་རེ་ཟ། རང་རྒྱུད་པ་གཞན་རྣམས། གཞན་རྣམས་དང་། ཐལ་འགྱུར་བ་གཉིས་ཕྱི་དོན་བདེན་གྲུབ་ཏུ་ཞལ་གྱིས་མི་བཞེས། ད་ག་རང་རེད། དབུ་མ་ཐལ་འགྱུར་བ་ལ་སྐད་ཆ་བཤད་ན་ཡང་ཕྱི་དོན་ཡོད་རེད་དེ་ཕྱི་དོན་བདེན་གྲུབ་ཡོད་ལབ་གི་མ་རེད། དེ་འདྲ་ཡིན་པ་ཡིན་དུས་ཕྱི་དོན་བདེན་གྲུབ་ཏུ་ཁས་མི་ལེན་ལབ་ན་ཚང་མ་རེད་ཤག་ད། སེམས་ཡ་གཅིག་ལབ་ད་ཡ། ཕྱི་དོན་བདེན་གྲུབ་ཏུ་ཁས་མི་ལེན་ཟེར་ན་ཚང་མ་རེད་ཡ། སེམས་ཙམ་པ་ཡང་ཕྱི་དོན་བདེན་གྲུབ་ཏུ་ཁས་མི་ལེན། དེ་ནས་ག་རེ་ཡིན་གོ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་གཉིས་ཡང་ཕྱི་དོན་བདེན་གྲུབ་ཏུ་ཁས་མི་ལེན། ཐལ་འགྱུར་བ་ཡང་ཕྱི་དོན་བདེན་གྲུབ་ཁས་མི་ལེན། དེ་ཡིན་དུས་ཚང་མ་ད་ག་རང་རེད། འོ་ཡ། འོ་ད་འདི་རེད། གཞན་རྣམས་ཐལ་འགྱུར་བ་གཉིས་ཕྱི་དོན་བདེན་གྲུབ་ཏུ་ཞལ་གྱིས་མི་བཞེས་པའི་ཕྱིར་ཞེས་གསུངས་པ་ལྟར་ཡིན་ནོ། དཔེ་ཡག་པོ་འདུག་ཨ། ཕྱི་དོན་བདེན་གྲུབ་ཏུ་ཁས་མི་ལེན་པས་ཞེས་པའི་ཚིག་འདི་གིས་ཁས་ལེན་པ་བཀག་ནས་མི་ལེན་གྱི་ནང་ལ་བཙུད། དེའི་སྒང་ལ་ནང་པའི་གྲུབ་མཐའ་སྨྲ་བའི་གང་ཟག་ལབ་ན་དེ་མ་གཏོགས་འགྲོ་ས་ཡོད་མ་རེད། ཁྱེད་རང་ཚོ་གཟིགས་དང་། བྱེ་བྲག་སྨྲ་བ་སྐད་ཆ་བཤད་ཡ་ཡིན་ན་ནང་པའི་གྲུབ་མཐའ་སྨྲ་བ་རེད་དེ་ཕྱི་དོན་བདེན་གྲུབ་ཁས་ལེན་སོང་ཨ། ག་རེ་ཡིན་གོ། མདོ་སྡེ་པ་ནང་པའི་གྲུབ་མཐའ་སྨྲ་བ་རེད་དེ་ཕྱི་དོན་བདེན་གྲུབ་ཁས་ལེན་སོང་ཨ། བྱས་ཙང་ཏག་ཏག་ཁོ་རང་མཚན་ཉིད་བཞག་སྟངས་དེ་སྙིང་རྗེ་པོ་ཞེ་པོ་བཞག་བཞག་དེ་རེད། ཞེས་གསུངས་པ་ལྟར་ཡིན་ནོ། བྱས། ད་དེ་ནས་གཉིས་པ། ཤིང་རྟའི་སྲོལ་ཕྱེ་ཚུལ་ནི། ད་འདི་དོ་སྣང་སྤྲད་ཤོག་ཨ། ད་དེ། ཐེག་ཆེན་གྱི་གྲུབ་མཐའ་ལ་སླེབས་ཡོང་དུས་ཐེག་པ་ཆེན་པོའི་གི་ལྟ་གྲུབ་ཤིང་རྟའི་སྲོལ་ཕྱེ་མཁན་སུ་རེད་ཟེར་ད་དྲི་བ་སླེབས་ཡོང་གི་རེད་ད། ད་དེ་འདུག་བ་དེ། གཉིས་པ་ཤིང་རྟའི་སྲོལ་ཕྱེ་ཚུལ་ནི། མགོན་པོ་ཀླུ་སྒྲུབ་ཤིང་རྟ་སྲོལ་འབྱེད་དུ་ལུང་བསྟན་པ་ནི་ཇི་སྐད་དུ། འཇམ་དཔལ་རྩ་རྒྱུད་ལས། ཨང་ཀི་གཅིག་བྲིས་ད། མགོན་པོ་ཀླུ་སྒྲུབ་ཤིང་རྟའི་སྲོལ་འབྱེད་དུ་ལུང་བསྟན་པ་ལ་ལུང་གཉིས་ཡོད་རེད། འཇམ་དཔལ་རྩ་རྒྱུད་ཀྱི་ལུང་གཅིག་ཡོད་རེད། མདོ་ལང་ཀར་གཤེགས་པ་གཅིག་ཡོད་ས་ཡོད། ད་འདི་ལ་དང་པོ་འཇམ་དཔལ་རྩ་རྒྱུད་རེད། འཇམ་དཔལ་རྩ་རྒྱུད་ལས། དེ་བཞིན་གཤེགས་པ་ང་འདས་ནས། ལོ་ནི་400ལོན་པ་ན། དགེ་སློང་ཀླུ་ཞེས་དེད་དཔོན་འབྱུང་། བསྟན་པ་ལ་ནི་དད་ཅིང་ཕན། རབ་ཏུ་དགའ་བའི་ས་ཐོབ་པ། ལོ་ནི་600དག་ཏུ་འཚོ། མགོན་པོ་ཀླུ་སྒྲུབ་ཚེའི་རིག་འཛིན་ཐོབ་ནས་ཨ་ནི་ལོ་རྒྱུན་རིང་པོ་བཞུགས་པའི་སྐད་ཆ་ཡོད། ལོ་ནི་600དག་ཏུ་འཚོ། རིག་པ་རྨ་བྱ་ཆེན་མོ་ནི། བདག་ཉིད་ཆེན་པོ་དེས་ཀྱང་འགྲུབ། བསྟན་བཅོས་སྣ་ཚོགས་དོན་དང་ནི། དངོས་པོ་མེད་པའི་དོན་དེ་རིག། ད་59ད་རྒྱབ་ལོགས་དེ། གང་ཚེ་ལུས་དེ་བོར་བ་ན། མགོན་པོ་ཀླུ་སྒྲུབ་མྱ་ངན་ལས་འདས་པ་ན། བདེ་བ་ཅན་དུ་སྐྱེ་བར་འགྱུར། ཁོང་བདེ་བ་ཅན་ལ་ཡང་སྐྱེ་གི་རེད། སྐྱེ་བར་འགྱུར། དེ་ནི་མཐར་གྱིས་སངས་རྒྱས་ཉིད། ཐ་མ་སངས་རྒྱས་གཏན་འཁེལ་བ་རེད། ངེས་པ་ཁོ་ནར་ཡང་དག་ཐོབ་ཅེས་དང་། འོ་ད་གཅིག་རེད། ལུང་གཉིས་པ་འདི་རེད་དེ། ལང་ཀར་གཤེགས་པ་ཨང་ཀི་གཉིས་པ་བྲིས་ཨ། ལང་ཀར་གཤེགས་པ་ལས། ད་འདི་ལ་ས་ཆ་དང་བཅས་པ་གསུངས་ཡོད་རེད། ལྷོ་ཕྱོགས་བེ་ཏའི་ཡུལ་དུ་ནི། བེ་ཏ་བེ་ཏ་ཟེར་ཡ་དེ་ཨ་ནི་འདི་ག་རེ་ཟ་འདི་རེད། ག་རེ་ཟ་ང་ཚོ་འདི་ཡོད་བ། ཨོ་སྨྱུག་མ། ཤིང་སྨྱུག་མ་མང་པོ་སྐྱེས་བསྡད་ས། འོ་དེ་འདྲས། ལྷོ་ཕྱོགས་བེ་ཏའི་ཡུལ་དུ་ནི། དགེ་སློང་དཔལ་ལྡན་ཆེ་གྲགས་པ། དེ་མིང་ཀླུ་ཞེས་འབོད་པ་སྟེ། དེ་ལ་ཡང་མགོན་པོ་ཀླུ་སྒྲུབ་ཟེར་ནས་མིང་ཅིག་ཐོབ་ཀྱི་རེད་ལ། ད་ཀླུ་ཞེས། དངོས་གནས་བྱས་ན། སློབ་དཔོན་ཀླུ་སྒྲུབ་རང་གི་དགེ་སློང་ཡིན་པའི་སྐབས་ལ་མཚན་འདི་དཔལ་ལྡན་ཆེ་གྲགས་ཟེར་མཁན་དེ་རེད་འདུག་བ། དཔལ་ལྡན་ཆེར་གྲགས་པ། དགེ་སློང་དཔལ་ལྡན་ཆེར་གྲགས་པ། དེ་མིང་ཀླུ་ཞེས་འབོད་པ་སྟེ། ད་དེ་གིས་སྟོང་ཉིད་ཀྱི་ལྟ་བ་ཨ་ནི་རྒྱ་ཆེར་ཤེས་ཀྱི་རེད་ཟེར་དེ་རེད་དེ། ཡོད་དང་མེད་པའི་ཕྱོགས་འཇིག་པ། ཡོད་པའི་ཕྱོགས་དེ་ག་རེ་རེད། བདེན་པར་ཡོད་པ་རྟག་མཐའ་དེ་རེད། རྟག་མཐའ། ཡོད་པའི་ཕྱོགས་ག་རེ་རེད། རྟག་པ། རྟག་མཐའ། མེད་པའི་ཕྱོགས་དེ་ག་རེ་རེད། ཨ་ནི་ཆད་མཐའ། འོ་ཆད་མཐའ། རྟག་ཆད་ཀྱི་མཐའ་གཉིས་ཀྱིས་སྤངས་པའི་ཨ་ནི་གཅིག་གི་དབུ་མ་བསྟན་གྱི་རེད་གསུངས། ད་ཡོད་དང་མེད་པའི་ཕྱོགས། ཕྱོགས་ཕྱོགས་ཟེར་ཡ་འདི་ཁས་ལེན་དམ་བཅའ་ལ་ཟེར་དགོས། དམ་བཅའ། ཝེ། ཕ་ཡི་དེ་ཆ་ནས་ཕྱོགས་ཀྱི་ཕྱོགས་ཟེར་དུས་ས་ཆ་ལ་ཟེར་དགོས་མ་རེད། ཤར་ཕྱོགས་ནུབ་ཕྱོགས་དེ་མ་རེད། དམ་བཅའ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་བཀོད་པ་ཟེར་ན། སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཞོག་ཟེར་དུས་སྒྲ་མི་རྟག་པ་བཞག་དགོས་རེད། འོ་དེ་ཕྱོགས་ཟེར་དུས་དམ་བཅའ། འོ་དེ་རེད། ཡོད་དང་མེད་པའི་ཕྱོགས་འཇིག་པ་ཟེར་དུས་དམ་བཅའ་དེ་བཀག་པ། ག་རེ་ཟ་དེ། རྟག་མཐའ་ཡི་དམ་བཅའ་ཡང་བཀག། རྟག་མཐའ་ཡི་ཁས་ལེན་ཡང་བཀག། ག་རེ་ཟ་དེ་མིང་དེ། ཆད་མཐའ་ཡི་ཁས་ལེན་ཡང་བཀག། རྟག་ཆད་ཀྱི་མཐའ་གཉིས་ཀྱི་ཁས་ལེན་དང་བྲལ་བ། ཕྱོགས་འཇིག་པ། ང་ཡི་ཐེག་པ་འཇིག་རྟེན་དུ། ང་ཡི་ཐེག་པ་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཐེག་པ་དེ་འཇིག་རྟེན་ནང་ལ་ཨ་ནི་འགྲེལ་བཤད་བསྐྱོན་ནས་དར་གྱི་རེད། ཡིན་ན་ཡང་འགྲེལ་བཤད་བསྐྱོན་ཡས་ཀྱི་ཐེག་པ་འདི་གཙོ་བོ་ཐེག་ཆེན་རེད་གསུངས་ནས། བླ་མའི་ཐེག་ཆེན་རབ་བཤད་ནས་ཨ་འདུག་སྟེ། བླ་མའི་ཐེག་ཆེན་རབ་བཤད་ནས། དེ་ཚིག་འདི་པེན་སིལ་གྱིས་རྟགས་རྒྱག་ད། ད་མ་འོངས་པ་ང་རང་ཚོ་འགའ་ཤས་ཨ་ནི་དཔེར་ན་ཆ་བཞག་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་ལྟ་གྲུབ་ཀྱི་ནང་ནས་ཡང་འགའ་ཤས་དབུ་དྲག་པོ་དེ་འདྲ་ཡོད་པ་བྱས། ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་ལབ་ན། ད་དང་པོ་ཉིད་ལ་འཇམ་དཔལ་རྩ་རྒྱུད་འདི། འཇམ་དཔལ་རྩ་རྒྱུད་ཟེར་དེ་སངས་རྒྱས་ཀྱི་བཀའ་ཡིན་པ་དེ་འགྲུབ། ད་འཇམ་དཔལ་རྩ་རྒྱུད་འདི་སངས་རྒྱས་ཀྱི་བཀའ་ཡིན་པ་འགྲུབ་སོང་ན། ད་དེའི་ནང་ལོགས་ལ་བླ་མའི་ཐེག་ཆེན་རབ་བཤད་ནས་ཟེར་ཚིག་ཅིག་འདུག་བ། དེ་སུ་རེད། དེ་ག་རེ་རེད། བླ་མའི་ཐེག་ཆེན་འདི་སངས་རྒྱས་ཀྱི་མ་རེད་པས། མ་ཡིན་ནའོ་གང་དེ་ལ་ང་ཡི་ཐེག་པ་འཇིག་རྟེན་དུ་གསུངས་འདུག་བ། དེའི་འོག་ལ་བླ་མའི་ཐེག་ཆེན་རབ་བཤད་ནས་གསུངས་འདུག་བ། བྱས་ཙང་འོ་དེ་ཚོ་སྒྲུབ་དགོས་རེད་ད། རབ་བཤད་ནས། ཨོ། རབ་ཏུ་དགའ་བའི་ས་སྒྲུབ་ཟེར་དུས་ས་དང་པོ། རབ་ཏུ་དགའ་བའི་ས་བསྒྲུབས་ཏེ་བདེ་བ་ཅན་དུ་དེ་འགྲོའོ་ཞེས། ད་སློབ་དཔོན་ཐོགས་མེད་ལུང་བསྟན་པ་དེ་ཡིན་ད་དེ། སློབ་དཔོན་ཐོགས་མེད་ལུང་བསྟན་པ་ནི། འདི་ཆུ་ཚོད་4་དང་ཕྱེད་ཀ་རེད། ལྔ་པ་རེད་དེ། 4་དང་ཕྱེད་ཀ་རེད་བ། སྡུག་བསྔལ་དེ་འོང་ཡ། སློབ་དཔོན་ཐོགས་མེད་ལུང་བསྟན་པ་ནི། འཇམ་དཔལ་རྩ་རྒྱུད་ལས། ང་ནི་མྱ་ངན་འདས་འོག་ཏུ། ལོ་ནི་900་ལོན་པ་ན། ཐོགས་མེད་ཅེས་བྱ་ཡི་དགེ་སློང་ནི། བསྟན་བཅོས་དེ་ནི་དོན་ལ་མཁས། མདོ་སྡེ་ངེས་དོན་དྲང་པོའི་དོན། ཡ། ཨོ་ཡ། ཁྱེད་རང་ཚོ་རྟགས་རྒྱག་ད་གིན་ལུང་འདི་ག་རེ་རེད། མགོན་པོ་ཀླུ་སྒྲུབ་ཤིང་རྟའི་སྲོལ་འབྱེད་དུ་ལུང་བསྟན་པ་འདི་ཚར་རེད། ད་ད་ལྟ་ལུང་འདི་ག་རེ་རེད། སློབ་དཔོན་ཐོགས་མེད་ཤིང་རྟའི་སྲོལ་འབྱེད་ལ་ལུང་བསྟན་པ་འདི་འགོ་བཙུགས་དགོས་རེད་ད། སློབ་དཔོན་ཐོགས་མེད་ལུང་བསྟན་པ་ནི་ཟེར་འདུག་བ། སློབ་དཔོན་ཐོགས་མེད་ཤིང་རྟའི་སྲོལ་འབྱེད་དུ་ལུང་བསྟན་པ་འདི། སློབ་དཔོན་ཐོགས་མེད་ལུང་བསྟན་པ་ནི་འཇམ་དཔལ་རྩ་རྒྱུད་ལས། ང་ནི་མྱ་ངན་འདས་འོག་ཏུ། ལོ་ནི་900་ལོན་པ་ན། ཐོགས་མེད་ཅེས་བྱ་ཡི་དགེ་སློང་ནི། བསྟན་བཅོས་དེ་ནི་དོན་ལ་མཁས། མདོ་སྡེ་ངེས་དོན་དྲང་བའི་དོན། རྣམ་པ་མང་པོ་རབ་ཏུ་འབྱེད། ཅེས་སོགས་གསུངས་པ་ལྟར་ཡིན། ད་འདི་སློབ་དཔོན་ཐོགས་མེད་ཕེབས་ནས་དྲང་ངེས་ཀྱི་འཁོར་ལོ་གསུམ་ལ་དྲང་ངེས་ཀྱི་སྐོར་ཞིབ་པོ་ཅིག་གསུངས་པ་ཡིན་ཙང་། ཨ་ནི་མདོ་སྡེ་ངེས་དོན་དྲང་བའི་དོན། རྣམ་པ་མང་པོ་རབ་ཏུ་ཕྱེ་ཟེར་འདུག་བ། ད་འདི་ཁྱེད་ཚོ་པེན་སིལ་རྟགས་ཅིག་རྒྱག་ད། བཅོམ་ལྡན་འདས་ཁོ་རང་རང་གིས་ཁོ་རང་གི་གསུང་ལ་དྲང་དོན་ངེས་དོན་གཉིས་ཡོང་གི་ཡོད་རེད་བྱས་ནས་གསུང་གི་འདུག་བ། དེ་ཞིབ་པོ་རེད་ད། བྱས་ཙང་འདི་འདུག་བ། མདོ་སྡེ་ངེས་དོན་དྲང་བའི་དོན། རྣམ་པ་མང་པོ་རབ་ཏུ་འབྱེད། ཅེས་སོགས་གསུངས་པ་ལྟར་ཡིན། ད་འདི་བར་དུ་ལུང་བསྟན་པ་དེ་ཚར་བ་བྱས། ད་དེ་འདྲའི་གི་བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཤིང་རྟའི་སྲོལ་འབྱེད་དུ་ལུང་བསྟན་པ། ཐོགས་མེད་ཤིང་རྟའི་སྲོལ་འབྱེད་ཀྱི་ལུང་བསྟན་པ་དེ་འདྲ་ཞིག་ཡོད་ཙང་། ཨ་ནི་རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱིས་ཐེག་པ་ཆེན་པོའི་གི་ཤིང་རྟའི་སྲོལ་འབྱེད་དེ་ལ་ད་ཀླུ་སྒྲུབ་དང་ཐོགས་མེད་གཉིས་སུ་གཏན་འཁེལ་གྱི་རེད་ཟེར་གསུངས་རེད། ད་འདི་དེ་འོག་དེ། དེ་བས་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ་ལས། རྙེད་སོང་ངས། དཔེ་ཆ་མུ་མཐུད་ནས་དྲང་ངེས་ལེགས་བཤད་སྙིང་པོ་ལས། བདེར་གཤེགས་གསུང་རབ་ཚུལ་གཉིས་ཤིང་རྟ་ཡི་སྲོལ། ལེགས་པར་ཕྱེ་བའི་རྒྱལ་བའི་བསྟན་པ་མཆོག། ས་གསུམ་འགྲོ་ན་ཉི་ལྟར་གསལ་མཛད་པ། ཀླུ་སྒྲུབ་ཐོགས་མེད་ཞབས་ལ་སྤྱི་བོས་འདུད། ད་དེ་ཀླུ་སྒྲུབ་ཟེར་ནས་གཅིག་འདུག་ཨ། ཐོགས་མེད་ཟེར་འདུག་བ། འོ་འདི་རྟགས་གཅིག་བརྒྱབ། ཀླུ་སྒྲུབ་གཅིག་བྱས། ཐོགས་མེད། ཁོ་ཚོ་གཉིས་ལ་ཕྱག་འཚལ་ཡིན། ག་རེ་བྱས་ནས་ཟེར་དུས་སྒང་དེ་ལ་ལྟ། ཚིག་རྐང་དང་པོ་དེ་ནས་ལྟ། དེ་བས་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ་ལས་ད་ཟེར་ཡ་དེ། ད་འདི་ཁྱེད་རང་ཚོ་མ་བརྗེད་ཨ། དེ་གནད་འགག་ཅིག་ཞུ་གི་ཡོད་ད། བདེར་གཤེགས་གསུང་རབ་ཚུལ་གཉིས་ལབ་སོང་བ། ཡོད་སོང་བ། བདེར་གཤེགས་གསུང་རབ་ག་ལབ་སོང་། ཚུལ་གཉིས། ད་ཚུལ་གཉིས་དེ་ཡག་པོ་ཤེས་དགོས་རེད། ཧ་སོང་། ཚུལ་གཉིས་དེ་རེད་སོང་བ། ཨ་ཡ། ནམ་རྒྱུན་ང་རང་ཚོ་ཕར་ཕྱིན་གྱི་ནང་ལ་སླེབས་ཡོང་དུས་ག་འདྲས་གསུངས་ཡོད་རེད་ལབ་ན། བདག་ཅག་གི་སྟོན་པས་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ཏེ། གདུལ་བྱ་རྣམས་ལ་ཆོས་ཀྱི་ཕུང་པོ་ཇི་སྙེད་ཅིག་བཀའ་སྩལ་བའི་ནང་ནས་རབ་དང་ཕུལ་དུ་བྱུང་བ་ནི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཡིན་ལ། དེ་ཡི་དགོངས་པ་འགྲེལ་བ་ལ། དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་དངོས་བསྟན་གྱི་རིམ་པ་གཉིས་སུ་ཡོད་པ་ལས། དང་པོ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་འཆད་པ་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་བྱས་ནས་འདུག་སེ་མར་འགྲོ། ཨ་ནི་སྦས་དོན་དངོས་རྟོགས་ཀྱི་རིམ་པ་འཆད་པ་ལ་རྗེ་བཙུན་བྱམས་མགོན་ཟེར་ནས་ཕར་འགྲོ་ཡོད་རེད། དེ་ཡིན་དུས་མང་པོ་ཅིག་གིས་ཚུལ་གཉིས་ལབ་དུས། མགོན་པོ་ཀླུ་སྒྲུབ་ཀྱིས་འགྲེལ་བཤད་རྒྱག་ཡ་གི་ཚུལ་གཅིག་དང་། རྗེ་བཙུན་བྱམས་མགོན་གྱིས་འགྲེལ་བཤད་རྒྱག་ཡ་གི་ཚུལ་གཅིག་གཉིས་ཟེར་གོ་ཡ་གི་གོ་འགྲོ་གི་ཡོད་རེད། རེད་སོང་ཨ། བྱས་ཙང་འདི་མ་རེད། ད་ད་ལྟ་འདི་ལ་ག་རེ་ཟེར་ཟེར་ན། བདེར་གཤེགས་གསུང་རབ་ཚུལ་གཉིས་ཞེས་པའི་ཚུལ་གཉིས་དེ། ལྟ་གྲུབ་རང་གི་སྟེང་ནས་ཚུལ་གཉིས་བཤད་པ་རེད། ཧ་གོ་སོང་ཨ། ད་དོན་དག་མདོར་བསྡུས་ན་ཚུལ་གཉིས་དེ་ག་རེ་རེད་ལབ་ན། བདེར་གཤེགས་གསུང་རབ་ཚུལ་གཉིས་ཞེས་པའི་གསུང་རབ་ཚུལ་གཉིས་དེ། འཁོར་ལོ་བར་པའི་དགོངས་པ་དང་འབྲེལ་བའི་སྟེང་ནས། འཁོར་ལོ་བར་པའི་དགོངས་པ་གཙོ་བོར་འབྲེལ་བའི་སྟེང་ནས། ཨ་ནི་དབུ་མ་པའི་ལུགས་ཀྱི་ཨ་ནི་ཅིག་གི་དབུ་མའི་ལྟ་གྲུབ་དང་འབྲེལ་བའི་ཨ་ནི་ག་རེ་ཟེར། དྲང་ངེས་ཀྱི་ཚུལ་གཅིག་ཚུལ་གཉིས་དེ་ལབ་དགོས་ཡོད་ད་བ་ཡི། ཚུལ་གཉིས་དེ་ག་རེ་ཟེར། དབུ་མའི་ལྟ་གྲུབ་དང་འབྲེལ་བའི་དྲང་ངེས་ཀྱི་མདོ་ཡི་ཚུལ་གཅིག་ད་ཚུལ་གཉིས་པ་དེ། ག་རེ་ཟེར་དེ། འཁོར་ལོ་ཐ་མའི། མདོ་སྡེ་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་ཐ་མ་ལེགས་ཕྱེ་ཆོས་འཁོར། མདོ་སྡེ་དགོངས་འགྲེལ་དེ་འཁོར་ལོ་ཐ་མ་དང་འབྲེལ་ནས། ཨ་ནི་ག་རེ་རེད། སེམས་ཙམ་པའི་ལྟ་གྲུབ་དང་འབྲེལ་བའི་དྲང་ངེས་ཀྱི་ཚུལ་གཅིག་བྱས་ནས་གཉིས་དེ་བཞག་པ་ད། ཚུལ་གཉིས་ཟེར་དེ་དེ་རེད་ད། ཚུལ་གཉིས་ཟེར་དེ་ག་རེ་ཟེར། དབུ་མའི་ལྟ་གྲུབ་དང་འབྲེལ་བའི་དྲང་ངེས་ཀྱི་ཚུལ་གཅིག་སེམས་ཙམ་པའི་ལྟ་གྲུབ་དང་འབྲེལ་བའི་དྲང་ངེས་ཀྱི་ཚུལ་གཅིག་གཉིས། འོ་ད་འདི་གཉིས་དེ་ལ་ཟེར་བ་ད། དེ་འདྲའི་གི་ཚུལ་གཉིས་ཀྱི་ཤིང་རྟ་ཡི་སྲོལ་དེ་ཟེར་དུས་ཚུལ་གཉིས་དེ་མར་འགྲེལ་བཤད་རྒྱག་ཡ། ཚུལ་གཉིས་ཀྱི་དེ་ནི་ཤིང་རྟའི་གི་སྲོལ་ལམ་ལུགས་སྲོལ་དེ་འགྲེལ་བཤད་རྒྱག་ཡ་དེ། ལེགས་པར་ཕྱེ་བས་ཟེར་ཡ། ལེགས་པོ་བྱས་ནས་ཕྱེ་ཡོད་རེད། ད་ནི་ངེད་ཀྱིས་དཔེ་ཅིག་བཞག་ཡིན་པ། ལམ་འགྲོ་ས་ཐུང་ཐུང་ཆུང་ཆུང་ཅིག་མ་གཏོགས་མེད་པ་དེ་ཆེ་རུ་བཏང་ཡ། གསལ་རུ་བཏང་ཡ། སྤུས་དག་རུ་བཏང་ཡ་བཤད་ཡོད་པ། འོ་དེ་ལ་ཤིང་རྟ་འཁོར་ལོ་བཏང་ནས་བྱེད་ཀྱི་རེད་ལབ་ཡིན་པ། འོ་དེ་ནང་བཞིན། བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལ་ད། ཚུལ་གཉིས་དེ་ཡོད་རེད་དེ་གསལ་པོ་ཡོད་མ་རེད་བ། དཔེར་ན་ད་ལྟ་ལུང་ཁོ་རང་ནང་ལ་ལུང་དེ་འདྲ་ཅིག་ཡོད་ལབ་རེད་བ་ད། ད་མར་གསལ་ཞིང་གསལ་བ་བྱས་ནས་ཤིང་རྟ་བཏང་བ་ནང་བཞིན་རྒྱ་ཆེ་རུ་དང་གསལ་རུ་བཏང་མཁན་དེ་སུ་རེད་ཟེར་ན་ཁོང་རྣམ་པ་གཉིས་རེད་ལབ་རེད། བྱས་ཙང་ལེགས་པར་ཕྱེ་བས་ཟེར། རྒྱལ་བའི་བསྟན་པ་མཆོག་ཟེར། དཔེ་ཁོང་ཚོ་གཉིས་ཀྱིས་དེ་འདྲའི་གི་ལེགས་པར་ཕྱེ་བ་ལ་བརྟེན་ནས་རྒྱལ་བ་སངས་རྒྱས་ཀྱི་བསྟན་པ་མཆོག་ཟེར་དུས་ཙམ་པ་ཐེག་པ་ཆེན་པོའི་བསྟན་པ་འདི་ལབ་རེད་ད། སངས་རྒྱས་ཀྱི་བསྟན་པ་འདི་ལབ་མ་རེད་ད། སངས་རྒྱས་ཀྱི་བསྟན་པའི་ནང་ནས་མཆོག་ཏུ་གྱུར་པ་ཐེག་པ་ཆེན་པོའི་བསྟན་པ་འདི། ས་གསུམ་སྤྲོ་ན་ཉི་ལྟར་གསལ་མཛད། ཨ་ནི་བས། ས་འོག་ས་བླ་ས་སྟེང་གསུམ་ལ་ཉི་མ་དང་ཟླ་བ་ནང་བཞིན་བྱས་ནས་གསལ་བར་བྱས་པ་རེད། ཉི་ལྟར་གསལ་མཛད་པ། དེ་འདྲའི་བས་བཀའ་དྲིན་ཅན་གྱི་ཤིང་རྟའི་སྲོལ་འབྱེད་ཀླུ་སྒྲུབ་དང་ཐོགས་མེད་ཞབས་ལ་སྤྱི་བོས་འདུད། འདུག་བ། ཡག་པོ་ཞེ་པོ་འདུག་ད་ཚིག་འདི། ཞེས་གསུངས་ལ། ཤིང་རྟའི་སྲོལ་ཕྱེ་ཚུལ་ཡང་ཀླུ་གླིང་ལེགས་བཤད་སྙིང་པོ་དཔེ་དེབ་ལས་གསུངས་པ་ལྟར་གྲུབ་རྩར། རྒྱལ་བའི་ལུང་བསྟན་ཤིང་རྟ་ཆེ་ཉིད་ཀྱི། བྱམས་མགོན་འཇམ་དབྱངས་དྲིན་གྱིས་དགོངས་འགྲེལ་དང་། བློ་གྲོས་མུན་སེལ་མདོ་བཞིན་དབུ་སེམས་སྲོལ། གསར་ཕྱེ་བཞིར་གྲགས་མི་འཐད་གསུམ་རུང་བ་ཞེས། དེ་རེད། ད་ཁྱེད་རང་ཚོ་འདི་ཡག་པོ་ཉན་ཨ། རྒྱལ་བའི་ལུང་བསྟན་ཤིང་རྟ་ཆེ་གཉིས་ཟེར་དེ་ད་གིན་ལབ་པ་དེ་བྱས། ཀླུ་སྒྲུབ་དང་ཐོགས་མེད་གཉིས་བྱས། ཤིང་རྟ་ཆེན་པོ་གཉིས་སུ་རེད། ཀླུ་སྒྲུབ་དང་ཐོགས་མེད་གཉིས་བྱས། ཆེ་གཉིས་ཀྱིས། ད་མགོ་ཨ་ལས་སྔོན་ལ་བྱམས་མགོན་ལབ་སོང་ཨ། དེ་ཐོགས་མེད་རེད། སློབ་དཔོན་ཐོགས་མེད་ཀྱིས་ཨ་ནི་སེམས་ཙམ་པའི་གི་ལྟ་གྲུབ་དང་འབྲེལ་བའི་ཤིང་རྟའི་སྲོལ་ཕྱེ་ཡག་དེ། སློབ་དཔོན་ཐོགས་མེད་ཀྱིས་བླ་མ་སུ་ལ་བརྟེན་ནས་ཨ་ནི་ཤིང་རྟའི་སྲོལ་ཕྱེ་རེད་ལབ་ན། བྱམས་མགོན་བླ་མ་ཨ་ནི་བའི་ལྷ་ཡི་རྟེན་ཅན་རྗེ་བཙུན་བྱམས་པ་མགོན་པོ་ལ་བརྟེན་ནས་ཨ་ནི་ཤིང་རྟའི་སྲོལ་ཕྱེ་རེད་ཟེར་ནས་བྱམས་མགོན་བྱས། འཇམ་དབྱངས་ཟེར་ཡ་དེ་མགོན་པོ་ཀླུ་སྒྲུབ། མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་བླ་མ་སུ་ལ་བརྟེན་ནས་ཤིང་རྟའི་སྲོལ་ཕྱེ་རེད་ཟེར་ལབ་ན། བླ་མ་འཇམ་པའི་དབྱངས་ལ་བརྟེན་ནས་ཤིང་རྟའི་སྲོལ་ཕྱེ་རེད་ལབ། ད་བྱས་ཙང་ཀ་སློབ་དཔོན་ཐོགས་མེད་ཀྱི་ལོ་རྒྱུས་ལ་ རྗེ་བཙུན་བྱམས་པ་མགོན་པོ་ལོ་དགུ་བསྒྲུབས་ནས་ཨ་ནི་མཐའ་མ་རྗེ་བཙུན་བྱམས་པ་མགོན་པོ་ཞལ་གཟིགས། དགའ་ལྡན་ལ་ཕེབས། ཨ་ནི་རྗེ་བཙུན་བྱམས་པ་མགོན་པོ་རང་གི་རྩ་ནས་ཆོས་ཉན། ཨ་ནི་བྱམས་ཆོས་སྡེ་ལྔ་ཞུས། འཛམ་བུ་གླིང་ལ་ཕེབས། དེ་ཡི་འགྲེལ་པ་ས་སྡེ་ལྔ་བརྩམས་ནས་ཨ་ནི་སེམས་ཙམ་པའི་ཤིང་རྟའི་སྲོལ་ཕྱེ་རེད་སོང་ཨ། དེ་ནང་བཞིན་བྱས་ནས་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་རྗེ་བཙུན་འཇམ་པའི་དབྱངས་བསྒྲུབས། རྗེ་བཙུན་འཇམ་པའི་དབྱངས་དངོས་སུ་ཞལ་གཟིགས། འཇམ་པའི་དབྱངས་ཀྱི་རྩ་ནས་ཨ་ནི་དབུ་མའི་ལྟ་གྲུབ་དང་འབྲེལ་བའི་སྟོང་ཉིད་ཀྱི་དེ་གི་དེ་གསན་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རིགས་ཚོགས་དྲུག་ལ་སོགས་པ་མཛད་ནས་ཡང་ཤིང་རྟའི་སྲོལ་ཕྱེ་རེད། འོ་ད་དེ་ཡིན་ཙང་དེ། བྱམས་མགོན་འཇམ་དབྱངས་དྲིན་གྱིས་ལབ་ཡས་དེ་དེ་རེད། ར་འཕྲོད་སོང་ཨ། རེད་སོང་ཨ། ཡ་འཇམ་དབྱངས་དྲིན་གྱིས། བཀའ་དྲིན་དེ་དེ་བྱས། བླ་མ་དེ་དེ་བྱས། ད་དཔེ་ཆ་ག་རེ་ལ་བརྟེན་ནས་རེད་ལབ་ན། སངས་རྒྱས་ཀྱི་གསུང་ག་རེ་ལ་བརྟེན་ནས་རེད་ལབ་ན། དགོངས་འགྲེལ་དང་ཞེས་པ་འདི་སློབ་དཔོན་ཐོགས་མེད་ཀྱིས། སློབ་དཔོན་ཐོགས་མེད་ཀྱིས་བླ་མ་རྗེ་བཙུན་བྱམས་པ་མགོན་པོ་ལ་བརྟེན་ནས་སངས་རྒྱས་ཀྱི་གསུང་འཁོར་ལོ་ཐ་མ་དགོངས་འགྲེལ། འཁོར་ལོ་ཐ་མ་དགོངས་འགྲེལ་ཁུངས་སུ་བྱས་ནས་ཨ་ནི་སེམས་ཙམ་པའི་གི་དྲང་དོན་ངེས་དོན་གྱི་ཨ་ནི་ལྟ་གྲུབ་དེ་ཚོ་ཨ་ནི་སྲོལ་ཕྱེ་བ་རེད། འདི་བྱས། བློ་གྲོས་མི་ཟད་མདོ་བཞིན་ཞེས་པའི་ཚིག་འདི་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཁ་ས་མགོན་པོ་ཀླུ་སྒྲུབ་རེད། མགོན་པོ་ཀླུ་སྒྲུབ་ཀྱིས་བླ་མ་འཇམ་པའི་དབྱངས་ལ་བརྟེན་ནས་སངས་རྒྱས་ཀྱི་གསུང་རབ་བློ་གྲོས་མི་ཟད་པའི་མདོ་ཟེར་གྱི་ཡོད་རེད། དེ་འདྲའི་གི་བློ་གྲོས་མི་ཟད་པའི་མདོ་དེ་ལ་བརྟེན་ནས་ཨ་ནི་དབུ་མ་པའི་དྲང་དོན་ངེས་དོན་གྱི་སྲོལ་དེ་ཕྱེ་བ་རེད། ར་འཕྲོད་སོང་ཨ། རེད་སོང་ཨ། འོ་ད་དེ་རེད་ད། བྱམས་མགོན་འཇམ་དབྱངས་དྲིན་གྱིས་དགོངས་འགྲེལ་དང་། བློ་གྲོས་མི་ཟད་མདོ་བཞིན། དབུ་སེམས་སྲོལ་གསར་དུ་ཕྱེ་བྱས། གསར་དུ་ཕྱེ། ད་འདི་ལབ་དུས་ཙམ་པ། ཡ་ཤིང་རྟའི་སྲོལ་འབྱེད་ག་ཚོད་འདུག་གཉིས། ཤིང་རྟའི་སྲོལ་འབྱེད་ག་ཚོད་འདུག་པ་ཡིན། གཉིས། ཀླུ་སྒྲུབ་དང་ཐོགས་མེད་གཉིས། ད་ཤིང་རྟའི་སྲོལ་འབྱེད་དེ་ལ་ཨ་ནི་གཉིས་མ་ཡིན་པ་ད་བཞི་ཡོད་པའི་ཕྱིར། འདི་སྒང་ལ་སྣོན་པས་རྗེ་བཙུན་བྱམས་པ་མགོན་པོ་དང་། དེ་སྒང་ལ་ཨ་ནི་སློབ་དཔོན་ཕྱོགས་གླང་ཨ་ནི་སྣོན་པ་རྒྱག་ཡ། འགའ་ཤས་ཀྱིས་ནི་ཨ་ནི་འདི་ཡང་ཡོད་རེད་གསུངས་ཡོད་རེད། སློབ་དཔོན་དབྱིག་གཉེན་ཡང་གསུངས་ཡོད་རེད། བྱས་ཙང་འདི་འདྲས་ཀྱི་བཞི་བཞི་ལ་ཡ་ཡོད་རེད་བ་ལབ་ན་རྟགས་མ་གྲུབ། ཡོད་པར་ཐལ། ཨ་ནི་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་ནང་ལ་ཨ་ནི་གསུངས་འདུག་བ། ཨོ། ལེགས་བཤད་གསེར་ཕྲེང་ནང་གསུང་ཡ་དེ་སྔ་རབས་པའི་གི་ལུགས་ལ་རེད། སྔ་རབས་པ་ལྟར་ན་ཤིང་རྟའི་སྲོལ་འབྱེད་ལ་བཞི་ཡོད་ལབ་རེད་ད། སྔ་རབས་པ་ལྟར་ན། རྗེ་རང་ལུགས་ལ་ཤིང་རྟའི་སྲོལ་འབྱེད་ལ་གཉིས་རེད། སྔ་རབས་ལྟར་ན་ཤིང་རྟའི་སྲོལ་འབྱེད་ལ་ག་ཚོད། བཞི་རེད། དེ་འདྲ་ཡིན་ཙང་དེ་བཞིར་གྲགས་ག་བ་འདུག་དེ་གསར་ཕྱེ་བཞིར་གྲགས། ཡ་བཞིར་གྲགས་ཟེར་དེ་ག་རེ། ཤིང་རྟའི་སྲོལ་འབྱེད་ལ་བཞི་ཡོད་ཟེར་དེ་སྔ་རབས་པ་རྣམས་ལ་གྲགས་པ་རེད། ཧ་གོ་སོང་ངས། སྔ་རབས་པ་རྣམས་ལ་གྲགས་རེད། རང་ལུགས་མ་རེད། བཞིར་གྲགས། དེ་འདྲའི་གི་སྔ་རབས་ལ་གྲགས་བཞག་པའི་ཤིང་རྟའི་སྲོལ་འབྱེད་ལ་བཞི་ཡོད་ལབ་ཡ་འདི་འཐད་ཀྱི་མ་རེད། མི་འཐད། ཨ་སོ་རེད་སོང་ངས། བཞིར་གྲགས་མི་འཐད། འགྲིག་སོང་ཨ། ད་བཞིར་གྲགས་པ་དེ་མི་འཐད་རེད་དེ། ད་ད་ལྟ་དེ་ཀུན་མཁྱེན་འཇམ་དབྱངས་བཞད་པ་དེ་དེ་རེད་བ། ཀུན་མཁྱེན་ཡིག་ཆ་གཞིར་བཟུང་རེད་བ། འབྲས་སྤུངས་སྒོ་མང་། བཀྲ་ཤིས་སྒོ་མང་རེད་བ། ཤིང་རྟའི་སྲོལ་འབྱེད་ལ་གསུམ་ཁས་ལེན་ན་མི་རུང་བ་ཡོད་མ་རེད་ལབ་ད། ད་ཤིང་རྟའི་སྲོལ་འབྱེད་གསུམ་དེ་ག་རེ། ད་གིན་གཉིས་དེ་བྱས། ད་གིན་གཉིས་ཀྱི་སྒང་ལ། ད་མངོན་རྟོགས་ཀྱི་ག་ས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་ཨ་ནི་བརྗོད་བྱ་དེ་ལ་གཉིས་རེད། དངོས་བསྟན་སྟོང་ཉིད་དང་སྦས་དོན་མངོན་རྟོགས། སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཟེར་དུས་སྒོམ་རྒྱག་སྟངས་རྟོགས་པ་སྐྱེ་སྟངས་ལམ་གྱི་རེད་བ། སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་སུའི་སྲོལ་ཕྱེ་རེད་ལབ་ན། ཨ་ནི་ག་རེ་ཟ། རྗེ་བཙུན་བྱམས་པ་མགོན་པོའི་སྲོལ་ཕྱེ་རེད། དེ་གསལ་པོ་རེད། མངོན་རྟོགས་རྒྱན། མངོན་རྟོགས་རྒྱན་རྗེ་བཙུན་བྱམས་པ་མགོན་པོས་བརྩམས་རེད་བ། བྱས་ཙང་མངོན་རྟོགས་རྒྱན་གྱིས་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་གསལ་པོ་བྱས་ནས་གསུངས་རེད་བ། བྱས་ཙང་དེའི་ཆ་ནས་སྦས་དོན་མངོན་རྟོགས་ཀྱི་རིམ་པ་སྲོལ་ཕྱེ་བའི་ཆ་ནས་མགོན་པོ་ག་རེ་ཟ་འདི། རྗེ་བཙུན་བྱམས་མགོན་འདི་ཤིང་རྟའི་སྲོལ་འབྱེད་ནང་ལ་བརྩིས་ན་འགྲིག་གི་རེད་ལབ་ནས་གསུམ་རུང་ཞེས་ལབ་རེད། ཧ་གོ་སོང་ངས། ཡ་གསུམ་འདི་སུ་རེད་འདུག་ད་གིན་གཉིས་སྒང་ལ་གཅིག་སྣོན་པ་ག་རེ་བརྒྱབ། རྗེ་བཙུན་བྱམས་པ་མགོན་པོ་དེ་རེད། ད་ཡིན་ན་ཡང་འདི་འདི་རེད་ད། པཎ་ཆེན་ཡིག་ཆ་མ་རེད་ད། ཨོ་སྒོ་མང་ཡིག་ཆ། ཀུན་མཁྱེན་འཇམ་དབྱངས་བཞད་པའི་ཡིག་ཆ་ལ་ཤིང་རྟའི་སྲོལ་འབྱེད་ལ་ག་ཚོད། གསུམ་རུང་། རེད་སོང་ཨ། པཎ་ཆེན་ཡིག་ཆ་བྱས་ན་ཤིང་རྟའི་སྲོལ་འབྱེད་ལ་ག་ཚོད། གཉིས་དེ་རེད། ད་དོན་དག་མདོར་བསྡུས་ན་བསམ་བློ་གཏོང་ས་གི་ཐོག་ནས་སྐྱོན་ཡོད་མ་རེད། དྲང་དོན་ངེས་དོན་གྱི་མདོ་དང་འབྲེལ་ནས་ལྟ་གྲུབ་དང་འབྲེལ་བའི་ཤིང་རྟའི་སྲོལ་འབྱེད་ལ་གཉིས་མ་གཏོགས་མེད། ལྟ་གྲུབ་སྐད་ཆ་མ་བཤད་པ་བྱས། ཟབ་མོའི་ལམ་རིམ་དང་རྒྱ་ཆེ་བའི་ལམ་རིམ་གཉིས་ཀ་ཐོག་ནས་སྐད་ཆ་བཤད་ཡ་ཡིན་ན། རྒྱ་ཆེ་བའི་ལམ་རིམ་འདི་སྲོལ་ཕྱེ་ཡ་འདི་མགོན་པོ་རྗེ་བཙུན་བྱམས་པ་མགོན་པོ་ག་ས་རྗེ་བཙུན་བྱམས་མགོན་འགྲིག་གི་ཡོད་རེད། རེད་སོང་ཨ། དེ་ཡིན་པ་ཡིན་ཙང་ཟིན་མཚམས་བྱས་ན་བྱེད་བདེ་པོ་ཡོད་རེད། ཤིང་རྟའི་སྲོལ་འབྱེད་ལ་གཉིས་མ་གཏོགས་མེད་ལབ་ཡ་དེ་ཟབ་མོའི་ལམ་རིམ་ལ་དགོངས། སེམས་ཙམ་པའི་ཟབ་མོའི་ལམ་རིམ། དབུ་མ་པའི་ཟབ་མོའི་ལམ་རིམ། ཨ་ནི་རྗེ་བཙུན་བྱམས་མགོན་བཞག་ཡ་དེ་དེ་སྐྱོན་ཡོད་མ་རེད། རྒྱ་ཆེ་བའི་ལམ་རིམ་ལ་དགོངས་ལབ་བཞག་ན་སྐྱོན་ཡོད་མ་རེད། ཟབ་མོའི་ལམ་རིམ་ཁོ་རང་ལ་ཤིང་རྟའི་སྲོལ་འབྱེད་གསུམ་ཡོད་ལབ་ཀྱི་ཡོད་མ་རེད། འགྲིག་སོང་ཨ། འོ་ད་དེ་རེད། གནད་འགག་དེ། ཅེས་པ་ལྟར་ཏེ་ལའོ། དེ་འགྲིག་སོང་། ད་དེ་ནི་འདི་འོག་དེ་ཅིག་ལབ་ཨ་ནི་མཚམས་བཞག་གིན་ད། གཉིས་པ་ཐེག་ཆེན་གྱི་གྲུབ་མཐའ་གཉིས་ཀྱི་མཐུན་མི་མཐུན་མདོར་བསྟན་པ་ནི། གྲུབ་རྩར། ད་འདི་ལས་སླ་པོ་ཞིག་རེད་དེ། ཕལ་ཆེར་རྒྱ་ཆེ་ལམ་མཐུན་ཟབ་ལ་མིན། ད་འདི་གི་འགྲིག་གོ་ད་ཚིག་འདི་གི་འགྲིག་གོ་ད། སེམས་ཙམ་པ་དང་དབུ་མ་པ་གཉིས་ཀྱིས་ཨ་ནི་ཕལ་ཆེར་རྒྱ་ཆེའི་ལམ་མཐུན་ཟེར་དུས། ཀུན་རྫོབ་བདེན་པ་དང་འབྲེལ་བའི་ལམ། བྱང་ཆུབ་སེམས་སྒོམ་ཡ་ལམ་ལྔ་ས་བཅུ་འདུག་གི་དེ་ཚོ་སྤྲད་དེ་ལ་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། གཅིག་པ་རེད། མང་ཆེ་བ་གཅིག་པ་རེད། རྒྱ་ཆེ་བའི་ལམ་གྱི་ཐོག་ལ་བྱང་ཆུབ་སེམས་ཀྱི་སྐོར་ལ་སེམས་ཙམ་པ་དང་དབུ་མ་པ་གཉིས་ལ་རྩོད་པ་གང་ཡང་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། བྱང་ཆུབ་སེམས་དང་འབྲེལ་བའི་རྒྱ་ཆེ་བའི་ལམ་ལ། ད་རྩོད་པ་དང་དཀའ་གནད་དོགས་གཅོད་ག་བ་ཡོད་རེད་ལབ་ན། ཟབ་མོ་སྟོང་པ་ཉིད་འགྲེལ་བཤད་རྒྱག་སྟངས་ལ་ཁྱད་པར་ཡོད་པ་ཡིན་ཙང་ཟབ་ལ་མིན་ལབ་རེད། ཧ་གོ་སོང་ངས། རྒྱ་ཆེ་བའི་ལམ་ལ་ག་རེ་མཐུན། དབུ་སེམས་གཉིས་དེ་རྒྱ་ཆེ་བའི་ལམ་ལ་རྩོད་པ་མེད། ད་ག་རེ་ལ་རྩོད་པ་ཡོད། འོ་ཟབ་མོའི་ལམ་ལ་ཟབ་མོ་སྟོང་པ་ཉིད་བཞག་སྟངས་ལ་རྩོད་པ་ཡོད། འགྲིག་སོང་ཨ། ཕལ་ཆེར་རྒྱ་ཆེའི་ལམ་མཐུན་ཟབ་ལ་མིན་ཞེས་གསུངས་པ་ལྟར། ཐེག་ཆེན་གྱི་གྲུབ་མཐའ་སེམས་ཙམ་པ་དང་དབུ་མ་པ་གཉིས་ལ་རྒྱ་ཆེ་བའི་ལམ་སྟེ་སེམས་བསྐྱེད་དང་ཤེས་རབ་ཀྱི་ཕར་ཕྱིན་མ་གཏོགས་པའི་ཕར་ཕྱིན་གྱི་ཉམས་ལེན་དང་སྒོམ་ལ་དཔྱད་འཇོག་གཉིས་དང་ཞི་ལྷག་དང་བསམ་གཟུགས་སྒྲུབ་ཚུལ་ལམ་ལྔ་དང་ས་བཅུ་འབྲས་བུ་ལ་སྐུ་གཉིས་དང་སྐུ་གསུམ་དང་སྐུ་བཞི་འཇོག་ཚུལ་སོགས་མཐུན་ལ། འགྲིག་སོང་ངས། མཐུན། ད་ག་རེ་མི་མཐུན། འོན་ཏེ་ཟབ་པའི་ལམ་སྟེ་བདེན་པ་གཉིས་འཇོག་ཚུལ་དང་འབྲེལ་སྟོང་ཉིད་རྟོགས་པའི་ལམ་འཇོག་ཚུལ་ལ་མི་མཐུན་པ་ཆེན་པོ་ཡོད་པས་རྒྱས་པར་གཤམ་གསལ་ལྟར་ཡིན་ནོ། འགྲིག་སོང་ཨ། འོ་ད་རྡོག་རྡོག་ཅིག་ཐེག་ཆེན་གྱི་གྲུབ་མཐའ་ཅིག་ཚར་རེད། ད་ཏག་ཏག་བྱས་སོང་། སྡེ་ཚན་གཅིག་ད་རིང་ཚར་སོང་ཨ། ད་སང་ཉིན་ནས་སེམས་ཙམ་པ་ཁ་ཐུག་འགོ་བཙུགས་ཡ་རེད། རེད་སོང་ཨ། འོ་ད་འདུག་སེ་ཐུགས་རྗེ་ཆེ།